ད་དེ་ཡང་ཚེ་བརྟན་ལགས་ཀྱིས་གཟིགས་མོ་གཟིགས་ནས་ངས་ཨ་ནི་ཚེ་བརྟན་ལགས་ལ་རྒྱབ་སྐྱོར་གནང་མཁན་དང་ཚེ་བརྟན་ལགས་ཀྱི་ཐད་ཀར་རྒྱང་སྲིང་ལ་ཡང་མཉམ་ཞུགས་བྱས་བསྡད་མཁན་ཚང་མ་ལོ་ལ་ཨ་ནི་སྙིང་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཚེ་བརྟན་ལགས་ལ་མུ་མཐུད་ནས་ཚེ་བརྟན་ལགས་ཀྱི་རྒྱང་སྲིང་གཟིགས་བྱས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་གཅིག་དང་། ད་ཡང་ང་ཚོ་ཡང་ཚེ་བརྟན་ལགས་ང་གཉིས་ཙིག་གི་དགའ་པོ་མཉེས་པོ་ར་བོ་བྱས་བྱས་འདུག་ཡང་རྒྱབ་སྐྱོར་གནང་རོགས་བྱེད་འདི་རྩ་བ་རང་ནས་ཞུ་གི་མེད། རྣམ་པ་ཚོ་གིས་གང་ལྟར་ཚེ་བརྟན་ལགས་ཀྱིས་ཨ་ནི་ནམ་ཞག་དུས་རྒྱུན་དུ་འཆར་གཞི་ལེན་བྱས་བོད་རྩ་དོན་སྒང་ལོགས་ལ་བསམ་ཚུལ་བཤད་བསྡད་པ་འདི་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་ར་བོ་བྱས་རྣམ་པ་ཚོ་ཚོ་སེམས་པ་ནང་ལ་ཚོར་བ་སླེབས་ཀྱི་འདུག་ན་དེ་ནས་རྒྱབ་སྐྱོར་གནང་རོགས་གནང་། སྡིངས་ཆ་འདི་བརྒྱུད་བྱས་ཨ་ནི་ང་ཚོ་བར་སྐབས་ཚེ་ད་ཉེ་ཆར་ཨ་རི་ནང་ལོགས་ལ་དབུས་བུད་མེད་ལྷན་ཚོགས་རྒྱུན་ལས་ཚོ་དང་ཨ་ནི་བུད་མེད་ལྷན་ཚོགས་གཉིས་ཀྱི་བར་དུ་གི་གནས་ཚུལ་འདི་ཚོ་ཁ་སང་ང་རང་དང་ངག་དབང་མཁྱེན་རབ་ང་གཉིས་ཐད་ཀར་རྒྱང་སྲིང་འགྲོ་དུས་ཨ་ནི་ང་རང་གི་ཚོར་བ་བཤད་ཚར་བ་ཡིན། ད་རེས་ཡང་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཐད་ཀར་རྒྱང་སྲིང་འདི་སྡིངས་ཆ་འདི་བེད་སྤྱོད་བཏང་བྱས་ཚོར་བ་དེ་ག་རང་མར་ཅིག་ཞུས་པ་ཡིན། ཁྱབ་ཆེན་པོ་ཁྱབ་ཆེན་པོ་དང་མི་མང་པོ་ཅིག་གི་གོ་རྟོགས་ཅིག་སླེབས་འགྲོ་གི་རེད་བསམ་བསམ་རོགས་ཅིག་དྲན་གྱི་འདུག་ང་ཚོ་གནད་འགག་ཆེ་ཤོས་གཅིག་ནང་ལ་ང་རང་སོ་སོ་འདྲ་པོ་ཅིག་ཡིན་ན། ཚོགས་པ་སྐྱིད་སྡུག་ནང་ལོགས་ལ་མང་པོ་ཅིག་གིས་དོ་སྣང་འདྲ་པོ་བྱས་བྱས་འགྲོ་བསྡད་ཡོད་འདུག་ང་ཚོ་ཚོགས་པ་སྐྱིད་སྡུག་སུ་འདྲ་པོ་ཅིག་ཡིན་ན་ཚོགས་པ་སྐྱིད་སྡུག་ནང་ལོགས་ལ་སོ་སོ་སོ་གི་སྒྲིག་གཞི་ཅིག་ཡོད་རེད། དེ་ག་ནང་བཞིན་བུད་མེད་ཚོགས་པ་ཟེར་དུས་ཙམ་པ་གཞུང་འབྲེལ་མ་ཡིན་པའི་ཨ་ནི་རྩ་དོན་སྒང་ལོགས་ལ་ཚོགས་པ་ཆེན་པོ་ཞེ་པོ་ཅིག་རེད། སྒྲིག་འཛུགས་ཏན་ཏན་རང་སྒྲིག་གཞི་ཅིག་ཡོད་ཀྱི་རེད་དྲན་གྱི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་གལ་ཆེ་ཤོས་གཅིག་ནང་ལོགས་ལ་ང་རང་ཚོ་གི་ཨ་རིའི་ནང་ལོགས་ལ་བུད་མེད་ཚོགས་པ་ཁག་གཉིས་ཅིག་ཆགས་ཡོད་འདུག་སྐབས་འདིའི་ནང་ལོགས་ལ་དབྱིན་ཇི་ཚུར་འབྲེལ་གྱི་བུད་མེད་ཚོགས་པ་གི་ཨ་ནི་ག་རེ་ཟེར་བ་རེད། ནོར་བུ་ལྷ་མོ་གི་བུད་མེད་ཚོགས་པ་ལ་ཡང་ཁྲིམས་ལ་ཡང་སྐྱེལ་དུས་ཨ་ནི་དབུས་བུད་མེད་ལྷན་ཚོགས་ལ་ཡང་སྙན་སེང་ཞུས་ཡོད་དང་ཞུས་ཡོད་མ་རེད། གལ་སྲིད་ཀྱི་སྙན་སེང་ཞུས་ཡོད་ན་ཨ་ནི་དབུས་བུད་མེད་ལྷན་ཚོགས་ཀྱིས་ཨ་ནི་ཨེན་ཇི་ཆོས་སྒྲོན་གྱི་སྙན་སེང་ཞུ་ཕྱོགས་འདིའི་སྒང་ལོགས་ལ་དགོངས་པ་ག་རེ་འདྲ་བོ་བཞེས་བྱས་ཁ་མཆུ་བརྒྱབ་ན་འགྲིག་གི་རེད་གསུངས་ཡོད་དང་ཡོད་མ་རེད། ཁ་སང་ད་གང་ལྟར་ཚོར་བ་རང་ཡིན་དེ། འདི་ཞུ་དགོས་ཡ་དེ་བོད་མི་གཅིག་གིས་བོད་པ་གཅིག་གིས་བོད་པ་གཅིག་ཡར་ཁྲིམས་ལ་སྐྱེལ་ཟེར་དུས་ཙམ་པ་ད་འདི་ང་རང་གོ་སྣང་འདི་ལ་ཨ་མཆོག་ནང་ལ་གོ་ཡོང་འདུག་སྟབས་མ་བདེ་བ་ཞེ་པོ་ཅིག་འདུག་གང་ཟེར་ན་གནས་ཚུལ་འདི་དང་སྦྲགས་བྱས་ང་ཁྲིམས་ཁང་ནང་ལོགས་ལ་ལམ་ཁ་འདིའི་ནང་ལོགས་ལ་ཕྱིན་ཡོང་དུས་ཙམ་པ་འདི་ང་ཚོ་ཐབས་སྡུག་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་རང་ཚོ་གི་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཚོར་བ་ཅིག་བཤད་མཁན་དང་བསམ་ཚུལ་ཅིག་བཤད་མཁན་ཅིག་ཡིན་པའི་ཐོག་ནས་མ། དེ་ལས་ལྷག་ཙམ་ཅིག་གི་དབུས་བུད་མེད་ཚོགས་པ་དང་ཆབ་སྲིད་ཀྱི་ཚོགས་པ་ཆེན་པོ་ཅིག་ཡིན་པའི་ཆ་ནས་ང་ཚོ་གི་ཨ་ནི་དགྲ་གཅིག་རི་ཕར་ཕྱོགས་ནང་ལ་བསྡད་ཡོད་རེད་ཟེར་ནས་རྒྱ་མི་ལ་ཡང་མཛུབ་གུ་བཙུགས་བསྡད་པ་ནང་བཞིན་ཅིག་གི་རྒྱ་མི་མི་སྤུ་རྐང་གཅིག་རེད་ད་ལྟ་བར་དུ་ཁྲིམས་ལ་སྐྱེལ་ཐུབ་ཡོད་མ་རེད། ད་ང་རང་ཚོ་བོད་པ་གཅིག་གིས་བོད་པ་གཅིག་ཁྲིམས་ལ་སྐྱེལ་ཡ་དེ་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་དང་ལས་རྒྱུ་འབྲས་མ་བྱིན་གྱི་བཟོ་འདྲ་པོ་གཅིག་མཐོང་སོང་། སོང་ཙང་འདི་དབུས་བུད་མེད་ཚོགས་པ་གིས་བཀའ་འཁྲོལ་ཞུས་ཡོད་ན་ཨ་ནི་བཀའ་འཁྲོལ་ག་འདྲས་གནང་ཡོད་རེད། དགོངས་པ་ག་རེ་བཞེས་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ཁ་མཆུ་ཅིག་ཐུག་ཚར་བའི་རྗེས་ལ་ཁ་མཆུ་འདི་ལ་འགྲོ་སོང་འགྲོ་ཡ་དེ་ཐག་ཆད་པོ་ཞེ་པོ་ཅིག་རེད། འགྲོ་སོང་འགྲོ་གི་ཡོད་རེད་བ། རེད། སོང་ཙང་འགྲོ་སོང་ཅིག་འགྲོ་དུས་ཙམ་པ་འགྲོ་སོང་བཏང་ཆོག་གི་རེད་བྱས་བྱས་དབུས་བུད་མེད་ཚོགས་པའི་ངོས་ནས་ས་གནས་བུད་མེད་ཚོགས་པ་ལ་ཡང་བཀའ་འཁྲོལ་གནང་ཡོད་དང་གནང་ཡོད་མ་རེད། ད་འདི་ཚོ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལྟའི་སྐབས་ནང་ལོགས་ལ་ཁྲིམས་རྩོད་པ་སླེབས་ཚེ་ཁྲིམས་ནང་ལོགས་ལ་གཏུག་པའི་བརྒྱུད་རིམ་འདིའི་ནང་ལོགས་ལ་54000་ཚར་ཚེ་ཨ་རི་གི་སྒོར་ཌོ་ལར་གཅིག་འགྲོ་སོང་ཅིག་བཏང་ཡོད་འདུག་ས་གནས་ས་ཐོག་དང་ཚོགས་པ་སྐྱིད་སྡུག་གི་སྒྲིག་གཞི་སྒང་ལོགས་ལ་ཚོགས་པ་སྐྱིད་སྡུག་གི་རྒྱུན་ལས་ཡིན་ན་རེད། ཚོགས་གཙོ་ཡིན་ན་རེད། སུ་འདྲ་བོ་ཅིག་ཡིན་ན་རེད། ཨ་ནི་དངུལ་གྱི་ཅིག་གི་མཐའ་མཚམས་འདྲ་བོ་ཅིག་ཡོད་རེད། དཔེ་བཞག་ན་ཚོགས་པ་གཅིག་གིས་ང་ཚོ་འདྲ་བོ་ཅིག་ན། ས་གནས་ནང་ལ་ལུ་ཛན་གྱི་བོད་མི་ཚོགས་པ་གཅིག་གི་རྒྱུན་ལས་གཅིག་གིས་སྒོར་མོ་500་ནས་ལྷག་འགྲོ་སོང་བཏང་ཆོག་གི་ཡོད་མ་རེད། གལ་སྲིད་སྒོར་མོ་500་ནས་ལྷག་ཅིག་འགྲོ་སོང་བཏང་དགོས་ཀྱི་ཡོད་ན། དེ་ལ་ཡང་ཚོགས་ཆུང་ཅིག་བཅུག་དེ་མེད་ན་མི་མང་ཅིག་ཡར་བསྐོངས་བྱས། མི་མང་ལ་ཡང་ཚོགས་འདུ་ཚོགས་བྱས། མི་མང་མང་མོས་ཀྱི་ཐག་གཅོད་སྒང་ནས་ཨ་ནི་དམིགས་ཡུལ་སྒེར་ཅན་ཅིག་ལ་གཞིགས་ཚེ། འདི་འགྲོ་སོང་བཏང་ཆོག་གི་ཡོད་བྱས་བྱས་བཀའ་འཁྲོལ་བྱུང་བ་ཡིན་ན་གཞི་ནས་བཏང་ཆོག་གི་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ། ད་རེས་ང་ཚོ་གི་སྒྲིག་གཞི་འདི་གི་འགལ་ནས་ལས་ཀ་ལས་ཀྱི་ཡོད་ན་འདི་མ་འོངས་པ་ཨ་ནི་ལམ་ལུགས་སོགས་སྡུག་ཅག་ཞེ་པོ་ཅིག་ཆགས་འགྲོ་ས་རེད་བསམ་ས་རོ་ཅིག་དྲན་བྱས་བཤད་ཀྱི་ཡོད་མ་གཏོགས། སྒེར་གཅིག་དབྱིན་ཇི་ཆོས་སྒྲོན་སྒེར་གཅིག་ལ་ནོར་བུ་ལྷ་མོ་སྒེར་གཅིག་ལ་རྒྱབ་སྐྱོར་རྣམ་པ་དང་དགག་པ་གི་རྣམ་པ་ཐོག་ནས་རྩ་བ་རང་ཞུ་གི་མེད། འདི་ཞུ་དགོས་ཡ་འདི་སྒྲིག་གཞིའི་ནང་ལོགས་ལ་ང་ཚོ་གི་ག་རེ་འཁོད་ཡོད་ན་སྒྲིག་གཞི་འདི་ལག་ལེན་མ་འཁྱེར་བ་བྱས་འགྲོ་བ་ཡིན་ན་མ་འོངས་པ་ཨ་ནི་ཚོགས་པ་ག་བ་ལ་ཡིན་ན་འདིའི་ལམ་ལུགས། ཨ་ནི་གཅིག་གི་དམིགས་བཏགས་འདྲ་བོ་དང་མ་སོང་ན་འདི་དཔེ་སྡུག་ཅག་ཞེ་པོ་ཅིག་ཆགས་འགྲོ་ས་རེད་བསམ་བྱས་ངས་ཚོར་བ་ཞིག་བཤད་ཀྱི་ཡོད། གལ་ཆེ་ཤོས་ཅིག་ད་ང་ཡུ་རོབ་ནང་ལ་བསྡད་མཁན་ཚོའི་གནས་ཚུལ་འདི་ཨ་རི་ནང་ལ་བྱུང་ཡོང་དུས་ཙམ་པ་ ཏན་ཏན་ཁོ་རང་ཨ་རི་གི་མི་མང་རེད། དེ་ག་ནང་བཞིན་ཨ་རི་གི་བུད་མེད་ཚོ་གིས་འདི་སྒང་ལོགས་ལ་ངེས་པར་དུ་འགན་འཁྱེར་བྱས། གལ་སྲིད་ཀྱི་སྒྲིག་གཞི་དང་འགལ་ཡོད་ན་སྒྲིག་གཞི་དང་འགལ་བ་གཞིར་བཟུང་གིས་དབུས་བུད་མེད་ལྷན་ཚོགས་ཡིན་ན་རེད། ས་གནས་སྐབས་དེའི་གི་བུད་མེད་ལྷན་ཚོགས་ཡིན་ན་རེད། གང་ལྟར་སུ་གི་ཡིན་ན་མི་མང་གི་དངུལ་དེ་མི་མང་ལ་མར་སློག་དགོས་དགོས་རེད་མ་གཏོགས། ད་སྒྲིག་གཞི་དང་འགལ་བྱས་ལས་ཀ་བྱས་ཚར་རེད། དགོངས་དག་ཐུགས་བདེན་བྱས་བྱས་དེ་ལ་ལབ་ད་ཡ་འདི་འདྲའི་རྩ་བ་རང་ནས་ཡོད་མ་རེད། གལ་སྲིད་ཀྱི་ཁོང་ཚོ་སྒྲིག་གཞི་ནང་ལོགས་ལ་ཨ་ནི་བུད་མེད་ཚོགས་པ་གི་རྒྱུན་ལས་ཚོ་གི་པེ་ཤག་ག་ཚད་འགྲོ་སོང་བཏང་ན་བཏང་ཆོག་གི་ཡོད་ལབ་པ་ཡིན་ན། སྒྲིག་གཞི་ནང་ལ་འདི་འདྲས་འཁོད་བསྡད་ཀྱི་ཡོད་ན་ང་ལ་ལབ་ཡ་ནུ་ཡ་གལ་དགོས་ཀྱི་མེད། གང་ལྟར་གལ་ཆེ་ཤོས་འདི་ང་ཚོ་སྒྲིག་གཞི་སྒང་ལོགས་ལ་སུ་དང་སུ་འདྲ་བོ་བྱས་ན། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་སྒང་ལོགས་ལ། རྩ་ཁྲིམས་འོག་ལ་སྐྱབས་མགོན་རིན་པོ་ཆེའི་རྩ་ཁྲིམས་འོག་ལ་མ་གཏོགས་རྩ་ཁྲིམས་སྒང་ལ་ཡོད་མ་རེད་ཅེས་ནས་གསུངས་ཡོང་དུས་ཙམ་པ། ས་གནས་ས་ཐོག་གི་སྒྲིག་གཞི་དེ་ཡང་སྒྲིག་གཞི་གི་འོག་སྒང་ལོགས་ལ་མི་མང་རེད་མ་གཏོགས་སྒྲིག་གཞི་གི་སྒང་སྒང་ལོགས་ལ་སུ་གཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ངེས་པར་དུ་འདི་ཚོ་དགོངས་པ་ཅིག་བཞེས་བྱས། མ་འོངས་པ་ང་རང་ཚོ་བཀའ་མོལ་གནང་དུས་ཡིན་ན་རེད། སྐད་ཆ་ག་རེ་འདྲ་བོ་བཤད་ཀྱི་ཡོད་ན་སྐད་ཆ་འདི་ང་ཚོ་གི་ཡང་དག་པ་རྒྱུ་མཚན་ལྡན་པ་དེ་ཚོའི་སྒང་ནས་བཤད་ཐུབ་པས་ནི་སྤྱི་ཚོགས་ལ་ཕན་ཐོགས་པ། སྤྱི་ཚོགས་མ་དཀྲུག་པ་ཡོང་གི་རེད་བསམ་བསམ་འདི་ཅིག་དྲན་གྱི་ཡོད། འདི་ལ་མཉམ་དུ་ལ་ད་ལྟ་ང་ཚོ་སྤྱི་ཟླ་3་པ་གི་ད་གལ་ཆེ་ཤོས་གཅིག་དང་སེམས་ཁྲལ་ཚ་ཤོས་འདི་ང་ཚོ་སྤྱི་ཟླ་3་པ་གི་པར་ལི་མེན་ཊི་སེ་ཤན་འདི་ཚོགས་ཐུབ་ཀྱི་རེད་དང་ཐུབ་ཀྱི་མ་རེད། འདི་འདྲའི་སྒང་ལོགས་ལ་ཨ་ནི་མི་མང་པོ་ཅིག་ལ་སེམས་འཚབ་དང་། ད་མི་མང་པོ་ཅིག་ལ་བློ་འཚབ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་ང་འདྲ་བོ་ཅིག་ན་ད་ག་རང་ཡིན། ད་ང་རང་བསམ་ཚུལ་ནང་ལོགས་ལ་སྤྱི་ཟླ་3་པ་གི་གྲོས་ཆོད་འདི་ཉི་མ་དང་པོ་གཉིས་པ་འདི་ཚོགས་ཐུབ་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཉི་མ་དང་པོ་གཉིས་པ་འདི་གདུང་སེམས་མཉམ་སྐྱེད་ཀྱི་ད་དུས་ཚོད་འདྲ་བོ་ཅིག་ཆགས་ཡོད་འདུག་འདི་སྒང་ལོགས་ལ་ཚང་མ་ཆ་ཤས་ལེན་གྱི་འདུག་དེའི་རྗེས་ལ་ཕལ་ཆེར་སྤྱི་ཟླ་3་པ་གི་གྲོས་ཆོད་འདི་ཚོགས་ཐུབ་ཡ་འདི་ཁག་པོ་ཡིན་གྱི་རེད་བསམ་བསམ་སོ་སོ་ངོས་ནས་ནི་འདི་དྲན་གྱི་ཡོད། དེ་ཡིན་དུས་ད་རེས་ཡ་ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཐད་ཀར་རྒྱང་སྲིང་གི་སྡིངས་ཆ་འདི་དང་གོ་སྐབས་འདི་བཏུས་བྱས། ཨ་ནི་ང་རང་ཚོ་གི་བཀའ་ཤག་དང་ནང་བཞིན་གཅིག་གི་སྤྱི་འཐུས་45ཚང་མ་ལོ་ངེས་པར་དུ་དགོངས་པ་བཞེས་བྱས། ད་རེས་རྣམ་པ་ཚོ་ལ་བོད་མི་མང་གིས་རེ་བ་ཅིག་བརྒྱབ་བྱས་སྤྱི་འཐུས་བསྐོས་རེད། བཀའ་ཤག་སྲིད་སྐྱོང་བསྐོས་ཡོད་རེད། དེ་ག་ནང་བཞིན་གཅིག་གི་ད་བཀའ་ཤག་མཉམ་དུ་ལ་ཕྱག་རོགས་ཞུ་མཁན་ག་རེ་ཟེར། ད་ལྟའི་སྲིད་སྐྱོང་མཉམ་དུ་ཕྱག་རོགས་ཞུ་མཁན་བཀའ་བློན་ཚོ་བསྐོས་ཡོད་རེད། སོང་ཙང་ཚང་མ་ལོ་ལ་བོད་མི་ཅིག་ཡིན་པའི་ཆ་ནས་འབོད་སྐུལ་ཞུ་གི་ཡོད། ད་རིང་གི་ག་རེ་ཟེར་བ་རེད། སྤྱི་འཐུས་གྲོས་ཆོད་འདི་ངེས་པར་དུ་ཨ་ནི་མུ་མཐུད་ནས་ཚོགས་རོགས་གནང་དང་། ཨ་ནི་འདི་ག་རེ་ཟེར་བ་ད་གང་ལྟར་ཀམ་པི་ལིཊ་ད་སེ་ཤན་འདི་ཚང་མ་ཅིག་ཚོགས་ཐུབ་པ་གི་གནང་རོགས་གནང་ཅེས་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་འདི་དང་མཉམ་དུ་ལ་བོད་མི་ཅིག་ཡིན། སེམས་པ་ནང་ལ་བློ་འཚབ་ཡོད། དུས་རྟག་ཏུ་ང་ཡང་བཤད་བསྡད་མཁན་ཅིག་ཡིན། ད་ལྟའི་སྐབས་ནང་ལོགས་ལ་གང་ལྟར་ཅིག་གི་གནས་ཚུལ་དེའི་གྲས་འདི་ཚོ། དེ་ནང་ནས་སྤྱི་འཐུས་རྒན་པ་སྤྱི་འཐུས་ཡུན་རིང་པོ་ལོ་30ཅིག་ཕྱག་ལས་གནང་མཁན་ཟླ་བ་ཕུན་སྐྱིད་ལགས་འདྲ་པོ་ཅིག་ན། དེ་ག་ནང་བཞིན་ཅིག་གི་བདེ་སྲུང་བཀའ་བློན་འདྲ་པོ་ཅིག་ན་རྒྱ་རི་སྒྲོལ་མ་ལགས། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་བཀའ་བློན་གནང་མྱོང་མཁན། དེ་ག་ནང་བཞིན་ཚོགས་གཙོ་གཞོན་པ་གནང་མྱོང་མཁན། དེ་ག་ནང་བཞིན་ཅིག་གི་སྤྱི་འཐུས་གནང་བྱས་བཞུགས་བསྡད་མཁན་ཅིག་ཡིན་འདུག་ང་ནས་བརྩིས་པའི་གི་ཨ་ནི་སློབ་སྦྱོང་ཡང་མཐོན་པོ། ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་ཡག་པོ་ཡོད་བསྡད་མཁན། ཉམས་མྱོང་ཡང་ཡོད་བསྡད་མཁན་ཡིན་དུས་ཙམ་པ། ད་དེའི་གྲས་དེ་ཚོ་ང་ཚོ་སྤུ་གུ་ཆུང་ཆུང་གི་ཁ་ནས་ཤོར་སོང་བྱས་བྱས་ལབ་པ་ཙམ་གྱིས་མ་འགྲིག་པ་བྱས། གང་ལྟར་ཁ་ནས་ཤོར་ཚར་བ་ཡིན་ན་དེ་ཉམས་མྱོང་ཡོད་མཁན་ཅིག་དང་། མི་གལ་ཆེ་དོན་ཆེན་ཅིག་གི་ཁ་ནས་ཡག་ཅིག་བཤད་ཡོང་དུས་འདི་ལ་ཡང་མི་མང་མདུན་ལ་ཡིད་ལུས་ལྡན་པ་ཐོག་ནས་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད་ན་རེད། དེ་ག་ནང་བཞིན་ཅིག་གི་གནས་ཚུལ་འདི་བདེན་པ་ཡིན་ན་བདེན་པ་ཡིན་པ་གི་དཔང་རྟགས་ཅིག་སྟོན་ཐུབ་ཡ་ཅིག་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་གང་ཟེར་ན། འདི་ང་ཚོ་ནང་བཞིན་ཚེ་བརྟན་ཆོས་སྒྲོན་ལགས་དང་ང་ནང་བཞིན་ཅིག་གི་ཕེ་སི་བུག་ལའིབ་ནང་ལ་ཡོང་བ་ནང་བཞིན་མ་རེད། འདི་པར་ལི་མེན་ནང་ལོགས་ལ་ང་ཚོ་བོད་པའི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཅིག་བྱུང་འདུག་གྲོས་ཆོད་འདི་གི་མཐོང་ཆུང་བྱུང་། གྲོས་ཆོད་འདི་གི་མཐོང་དེ་དཔེ་ཉམས་འགྲོ་གི་ཡོད་པའི་བཟོ་འདྲ་འདི་འདྲའི་ཅིག་གི་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ད་རིང་འདི་ངེས་པར་དུ་སྤྱི་ཟླ་3་པའི་གི་གྲོས་ཆོད་འདི་ཚོགས་གནང་བྱས། ཨ་ནི་སྤྱི་ཟླ་3་པའི་གི་བྱུང་སེམས་བྱུང་ན་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་འདི་ཅིག་གཙང་མ་གནང་རོགས་གནང་། འདི་མེད་པ་ཡིན་ན་གང་ལྟར་ཅིག་གི་དུས་ཚོད་ག་ཚོད་འགོར་གི་ཡོད་ན་དུས་ཚོད་འདི་གམ་ཅིག་གནང་རོགས་གནང་བྱས་བྱས་བདེ་སྲུང་བཀའ་བློན་གྱིས་དེ་རིང་སང་ཉིན་ནང་ལ་ཡོང་ས་མ་རེད། ང་ཚོ་ལ་དུས་ཚོད་འདི་གམ་ཞིག་སྤྲད་རོགས་ཟེར། དེའི་ནང་ཁུལ་ནང་ལོགས་ལ་ང་ཚོ་གཙང་མ་བཟོ་གི་ཡིན་ན་གཙང་མ་ག་རེ་ཡིན་ན་དེ་གཅིག་ཏན་ཏན་ཁོ་རང་གསུང་རོགས་གནང་ཞུ་ཡ་གཅིག་དང་། མ་འོངས་པ་གནས་ཚུལ་འདིའི་གྲས་འདི་ཚོ་གཙང་མ་མ་ཆགས་པ་ཡིན་ན། ཁ་སང་ངས་ངག་དབང་མཁྱེན་རབ་དང་ང་གཉིས་ཀྱི་ཐད་ཀར་རྒྱང་སྲིང་འགྲོ་བ་ནང་བཞིན་རེད། སྤྱི་འཐུས་བྱེ་བྲག་པ་གཅིག་གིས་སྤྱི་འཐུས་གྲོས་ཚོགས་ནང་ལ་བྱུང་བཞག་པའི་གནས་ཚུལ་འདི་རྒྱ་གར་ཁྲིམས་ནང་ལ་སྐྱེལ་མ་ཆོག་ཡ་གི་སྒྲིག་གཞི་སྒང་ལ་འཁོད་ཀྱི་ཡོད་ནའི། གང་ལྟར་ང་ཚོ་མི་མང་ཅིག་ཡིན་པའི་ཆ་ནས་ང་ཚོ་གི་མཐོང་འདི་དང་ང་ཚོ་གི་རེ་བ་བརྒྱབ་ས་འདི་སྤྱི་འཐུས་གྲོས་ཚོགས་ཅིག་འདུག་དུས་རྒྱུན་དུ་ད་སྤྱི་འཐུས་གྲོས་ཚོགས་འདི་ཚོགས་མ་ཐུབ་ནས་འདུག་ལྷག་བསྡད་པ་ཡིན་ན། ཁ་སང་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་གསུངས་པ་ནང་བཞིན་རེད། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྦོ་ལོག་པ་རེད་ཟེར་ནས་གསུངས་ཡོད་འདུག་དེ་ལས་སླ་པོ་ཅིག་གིས་ ཞེ་པོ་ཅིག་གསུངས་རེད་བ། དེ་ཡིན་དུས་ཙམ་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ང་རང་ཚོ་བོད་མི་ས་ཡ་དྲུག་གི་ལས་འགན་ཞིག་རེད། དེ་ལ་སྲུང་སྐྱོབ་བྱེད་ཡ་དང་འདི་གི་ཆེ་མཐོང་བྱེད་ཡ་དེ་ང་ཚོ་གི་ལས་འགན་ཡིན་དུས་ཙམ་པ། བོད་མི་ས་ཡ་དྲུག་ནང་ལོགས་ལ་ང་དང་ང་འདྲ་པོ་དང་ཚེ་བརྟན་དོན་གྲུབ་ལགས་རེད། ངག་དབང་མཁྱེན་རབ་ལགས་རེད། ད་མང་པོ་ཅིག་འཁྱུག་བསྡད་ཡོད་རེད། སོང་ཙང་ང་ཚོ་ཚང་མ་གི་ལས་འགན་ཡིན་དུས་ཙམ་པ། ང་ཚོ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འོག་ནས་ཨ་ནི་གྲོས་ཆོད་ནང་ལ་བྱུང་བཞག་པའི་སྐད་ཆ་དེ་ཁྲིམས་ལ་བཀལ་ཆོག་གི་མེད་པ་དེ་ཕལ་ཆེར་ངས་གསལ་ཡོད་རེད་བསམ་ས་རེད་དྲན་གྱི་མེད། དེ་ཡིན་དུས་ང་ཚོའི་ངོས་ནས་ནི་དེ་གཙང་མ་བཟོ་ཡག་གི་ཐབས་ལ་ཨ་ནི་སུ་པྲིམ་ཀོར་ཊི་ཡིན་ན་རེད། ཧའི་ཀོར་ཊི་ཡིན་ན་རེད། དེ་ཚོ་ལ་ཡང་སྙན་ཞུ་བརྒྱབ་བྱས་སལ་ཝར་རང་ལ་ཡོད་བཞག་པའི་གི་ཧོ་ཊེལ་མེ་ཧྥེར་གྱི་དུས་ཚོད་དེའི་སྐབས་ཀྱི་ཧྥུ་ཊེཇ་དེ་ང་ཚོ་ལ་གནང་རོགས་གནང་བྱས་ནས་ཞུས་བྱས། ཨ་ནི་ང་ཚོའི་ངོས་ནས་ནི་ཧྥུ་ཊེཇ་འདིའི་ནང་ལོགས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མི་སོ་པ་མཉམ་དུ་འགྲོ་འདུག་ན་འགྲོ་ཡོད་པ་སྟོན་གྱི་ཡིན། འགྲོ་མི་འདུག་ན་འགྲོ་མེད་པ་གང་ལྟར་འདུག་ཟེར་ཡ་གཙང་མ་བཟོ་དགོས་ཡ་གི་དེ་འདྲའི་གི་གནས་ཚུལ་དང་དུས་ཚོད་ཅིག་སླེབས་པ་ཡིན་ན། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་བདེ་སྲུང་བཀའ་བློན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་ཤག་དང་སྲིད་སྐྱོང་དང་འདི་འདྲའི་ཅིག་གི་ཧ་ལམ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་མེད་པའི་བཟོ་འདྲ་བོ་ཅིག་གི་གནས་ཚུལ་འདྲ་བོ་སོང་། དེ་ཞུ་དགོས་ཡ་དེ་གནས་ཚུལ་བྱུང་ཁུངས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་བྱུང་། ཨ་ནི་དེ་གི་གསལ་བཤད་བྱེད་ཡ་དང་གཙང་མ་བཟོ་ཡ་དེ་མི་མང་དཀྱུས་མ་གཅིག་གི་འགན་ཅིག་འཁྱེར་ནས་བྱེད་ཡོང་དུས་ཙམ་པ་འདི་གཉིས་གཅིག་གི་ལྟ་ཡོང་དུས་དང་གོ་ཡོང་དུས་ནས་དཔེ་མ་སྲིད་ཐབས་སྐྱོ་པོ་མཐོང་ཡོང་དུས། དེའི་དགོངས་ནས་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ལ་བྱུང་སེམས་བྱུང་ན། ང་རང་ཚོ་སུ་འདྲ་པོ་ཅིག་ཡིན་ན་གི་དགོངས་པ་བཞེས་ཏེ། མ་འོངས་པ་ལམ་ལུགས་འདི་ད་གིན་ངས་གོང་དུ་བཤད་པ་ནང་བཞིན་ལམ་ལུགས་འདི་འདི་འདྲའི་སྒང་ལ་འགྲོ་བསྡད་པ་ཡིན་ན། ཨ་ནི་2020ནང་ལོགས་ལ་ང་ཚོ་འོས་བསྡུ་སྐབས་ནང་ལ་བྱུང་སོང་ཨ། འོས་བསྡུ་ཡར་རྐུ་མ་བརྒྱབ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་ཡར་ཁ་བཏགས་ཕུལ་བྱས་ཕྱག་གསུམ་བྱས་ནས་ཨ་ནི་ཁོ་རང་གི་ཉེས་པ་འདི་ཐང་པ་ནང་བཞིན་དེ་ནང་བཞིན་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགོངས་དག་ཞུས་བྱས་ཞུས་བཞག་པ་ཡིན་ན་འདི་ལམ་ལུགས་འདི་འགྲོ་སྟངས་འདྲ་བོ་དང་གཅིག་གི་འོས་ར་འདི་དཔེ་མ་སྲིད་བཙོག་པོ་ཅིག་དང་ལས་སླ་པོ་ཞེ་པོ་ཅིག་མཐོང་གི་འདུག་སོང་ཙང་དེ་ཡར་གཙང་མ་བྱུང་བའི་བརྒྱུད་རིམ་འདིའི་སྐབས་ན་ནི་སྤྱི་འཐུས་བྱེ་བྲག་པ་སུ་འདྲ་པོ་ཅིག་གི་ནག་ཉེས་བཙུགས་ཀྱི་ཡོད་ན་ཁོ་རང་དགོངས་པ་ཞུ་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་ཡིན་ན་འདི་མི་མང་མང་མོས་ཀྱི་ཐག་གཅོད་རེད། བསམ་ཚུལ་རེད། འདི་སྒང་ལ་ངེས་པར་དུ་དགོངས་པ་བཞེས་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་བརྟན་ཆོས་གྲགས་ལགས། འོ་དེ་གཏམ་ཚེ་ལགས་ད་ལྟ་འདི་དུས་ཚོད་སྐོར་རེ་གསུང་ཡས་བྱོས་ར། དངོས་གནས་བྱས་ན་དུས་ཚོད་ག་ཚོད་རག་རེད། ད་རེད་བ། སྤྱིར་བཏང་འདི་གོང་ས་མཆོག་གི་སྐུ་འཁྲུངས་སྐར་ཉིན་མོ་ནས་བྱས་ནས་ད་ལྟ་བར་དུ་ཟླ་བ་ཁ་ཤས་ཤིག་འགྲོ་ཚར་སོང་བ། ད་དུང་དེ་གི་དངོས་གནས་ཀྱི་སྐད་ཆ་གནས་སྟངས་བདེན་པ་ཡིན་ན་ད་ག་དུས་ནས་ཚར་རེད་ར། ད་ལྟ་གསལ་བཤད་བྱས་དེ་ཚོ་དེ་དུས་ཚོད་ག་ཚོད་མང་པོ་ག་ཚོད་སྤྲད་ནས་དེ་བསྐྱངས་ནས་བཞག་གི་རེད། ཁོ་རང་ཚོ་སོ་སོའི་གི་འདོད་པ་རེད་བསམ་གི་འདུག་ཨ། རེད་བ་རེད་བ། དེ་ངེད་ཀྱི་དེ་ད་ག་བ་ལ་རྩིས་རྒྱག་དགོས་རེད། དེ་གི་བསམ་བློ་ཞིག་འདུག་མ་གཞི་ཁོ་ཚོས་ལས་ཀ་ཞེ་དྲག་བྱེད་ཀྱི་རེད་བསམ་མི་འདུག་རེད་བ་ལ། དཔེ་ཁག་པོ་རེད་ད་ལྟ། ཁ་ཅིག་ལ་ནི་སྔོན་མ་གི་སྐད་ཆ་དེ་ཚོས་རྒྱང་ནས་བསྡད་ཀྱི་ཡོད་རེད་ར། དེ་སྐད་ཆ་སྐོར་ར་གཡས་ལ་རྒྱབ་གཡོན་ལ་རྒྱབ་བྱས་ནས་མཐའ་མ་དེ་ལ་སྐད་ཆ་དེ་ལ་ནུས་པ་མེད་སྐྱོ་འདྲ་བོ་ར་བཟོས། ཧ་ལམ་མ་ས་ད་སྐད་ཆ་དེ་ཡལ་འགྲོ་གི་རེད་བསམ་ནས་འདུག་བཞག་བཞག་ར། ང་ཚོ་བྱུང་མྱོང་ར། ང་ཚོ་བོད་གཞུང་གི་རྒྱལ་རབས་ནང་ལོགས་ལ་བྱུང་མྱོང་ཡོད་ར་ཡ། ད་ད་འདྲའི་འདུག་བྱས་ནས་མ་སྐད་ཆ་དེ་མ་ད་ག་མ་འདུག་བྱས་ནས་མེད་པ་བཟོ་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་རེད་ཤག་དགོངས་དག་ལབ་ཡ་ལ་དགོངས་དག་ལབ་ཉེ་དགོངས་དག་ལབ་པ་ལ་དགོངས་དག་ལབ་མཁན་གྱི་མི་དེ་ལ་ཏོག་ཙམ་ཅིག་སོ་སོ་སོ་ལ་གུས་ཞབས་དེ་གམ་ཞིག་བྱེད་ཐུབ་མཁན་ཅིག་དགོས་རེད་བ་ཡ། དེ་འདྲའི་ཁྱོན་ནས་མེད་པ་ཅིག་ནག་པོའི་ནང་ནས་ནག་པོ་དར་ནག་གི་བསམ་བློ་འདྲ་འདྲ་ཡིན་ན་ང་རང་བསམ་ཚུལ་ལ་དགོངས་དག་དེ་འདྲའི་ད་རྩ་བ་ཉིད་ནས་ལབ་ཀྱི་རེད་བསམ་གྱི་མི་འདུག་ངའི་རེད་བ་ལ། བསམ་པར་ད་གཞན་པ་ག་འདྲས་ཡོད་རེད་ད། ད་ཁྲིམས་ཀྱི་ཐོག་ནས་སྐད་ཆ་དེ་ཡང་ཉག་ག་ཉོག་ག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ཡ། ད་ངའི་གི་ང་རང་བསམ་ཚུལ་ག་རེ་ཟེར་ན། ད་ལྟ་འདུག་མནར་ནས་བསྡད་ཨ་ནི་གྲོས་ཚོགས་སྤྱི་ཟླ་3པའི་ནང་ལ་ཚོགས་ཐུབ་དང་མ་ཐུབ་ལབ་ཡ་དེ་ལ་མ་ཚོགས་ཡ་གི་ཉེན་ཁ་དེ་མང་ང་ཡོད་རེད། ག་ཅི་ལབ་ན་གྲོས་ཚོགས་ག་དུས་ཚོགས་མ་ཐུབ་ནས་དེ་གམ་གི་བོད་གཞུང་གི་ལས་ཀ་དེ་ད་ལས་ཀ་བཟང་པོ་དེ་ཚོ་ཏག་ཏག་བྱེད་མ་ཐུབ་དུས་མཐའ་མ་དེ་ལ་བོད་གཞུང་མེད་པ་བཟོ་ཡ་གི་དམིགས་ཡུལ་དེ་ང་རང་གིས་འོ་འདི་མཐོང་གི་འདུག་ཁོང་ཚོས་ཀྱི་ཨེ་འདྲ་བྱེད་ཀྱི་ཡོད་རེད་བསམ་གི་འདུག་བ་ལ་ལགས་སོ། གཞན་པ་ག་འདྲས། བོད་གཞུང་གཏོར་བཤིག་བཏང་ཡ་གི་དམིགས་ཡུལ་ད་ག་རང་ང་རང་ད་བརྒྱ་ཆ་100ནས་100ད་ག་རང་བསམ་ནས་བསྡད་ཡོད་ཨ། རེད་བ་ལ། ག་ཅི་ལབ་ན་གྲོས་ཚོགས་ཚོགས་པ་ཡིན་ན། སྐད་ཆ་གནད་འགག་དེ་ཚོ་ལ་ལག་པ་འཆང་དགོས་ཀྱི་རེད་བ། སྐད་ཆ་གནད་འགག་དེ་ཚོ་ད་ཡང་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་སོགས་པ་གི་ད་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཨ་ནི་ཁོ་རང་ཚོའི་ལས་འགན་ཡོད་པ་ནང་བཞིན་དྲི་བ་དེ་བསྐུལ་གྱི་རེད་བ། དྲི་བ་ལ་ལན་རྒྱག་སྙིང་མ་བྲོ་བ་ཡིན་ནའི་རེད། ལན་རྒྱག་ཡ་མེད་པ་ཡིན་ནའི་རེད། ཁོང་ཚོ་ལས་སླ་ཤོས་དེ་ག་རེད། དེ་རེད། གྲོས་ཚོགས་ཚོགས་མ་ཐུབ་ཟེར་ཞིག་ད། རེད་བ་ལ། དཔེ་ཁག་པོ་རེད། རེད། ད་དངོས་གནས་རེད། ད་ལྷ་སྲུང་མ་གི་དངོས་གནས་ཅིག་བྱེད་ན་མ་གཞི་ཁ་ཚིག་འདུག་ཅིག་ལ་ཟླ་བ་ཚེ་རིང་གི་ཐང་པ་ཅིག་ལྷ་སྲུང་མ་གི་ག་རེ་ན་ཅིག་བྱེད་ཀྱི་རེད་ལབ་ས་ཡ། ངས་ཡོང་དེ་བསམ་གོ་ཁོ་རང་གི་ག་རེ་བསམ་གྱི་ཡོད་ན་ག་ཅིག་ངས་ལྷ་སྲུང་མ་གི་ཅིག་ཏག་ཏག་ཅིག་ལམ་ལ་ཁྲིད་ན་མ་གཏོགས་གཞན་པ་རྩ་བ་ཉིད་ནས་ཡོང་ས་མ་རེད། རེད་མ་རེད། ད་ངས་དུས་ཚོད་21ཅིག་ང་ཚོ་སྤྲད་ན་བྱས་ནས་ཞུ་དགོས་ཡ་འདི། ཁ་སང་ཨ་རི་ནང་ལོགས་ལ་ང་ཚོ་ནམ་དུས་སྲིད་སྐྱོང་ཕེབས་པའི་སྐབས་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དང་མི་མང་ཚོ་གིས་དེ་རིང་སང་ཉིན་རང་ལ་ཡང་གནས་ཚུལ་འདི་གཙང་མ་ཆགས་དགོས་ཀྱི་ཡོད་པའི་བཟོ་འདྲ་པོ་འདི་འདྲ་གསུངས་པ་ཡིན་ན་གནས་ཚུལ་གཙང་མ་ཆགས་ཀྱི་མ་རེད་བྱས་ནས་གསུང་གི་ཡོད་རེད་བ། ད་མི་མང་མདུན་ལ་འདི་གསུང་གི་ཡོད་རེད། ཡིན་ནའང་ད་ཚེ་བརྟན་ཆོས་སྒྲོན་ལགས་ང་ཚོ་ད་མི་མང་པོ་ཅིག་གིས་དོ་སྣང་བྱས་པ་ཡིན་ན་དུས་ཚོད་མ་རག་པ་འདི་འདྲ་གང་ཡང་མ་རེད། ད་དུས་ཚོད་ད་ཟླ་བ་བཞི་ལྔ་ཙམ་རག་ཡོད་རེད། ད་ཡིན་ན་ད་རིང་ཨ་ནི་མི་འགན་འཁྱེར་མཁན་ཅིག་དང་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་ཧ་ལམ་ད་ཕ་སའི་མ་སོང་ན་ང་ཚོ་ལ་ཡ་དུས་ཚོད་དགོས་ཡོད་མདོག་མདོག་བྱས་བྱས་གསུངས་ཡོང་དུས་ཙམ་པ་ཏན་ཏན་རེད། ད་མི་མང་ངོས་ནས་ནི་དུས་ཚོད་འདི་ཡིན་བྱས་བྱས་ག་ཡེ་སྤྲད་ཡ་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ནས་སྤྱི་འཐུས་བྱེ་བྲག་པ་ད་སྨོན་ལམ་མཐར་ཕྱིན་ལགས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་དུས་ཚོད་གནང་བ་ཡིན་ན་ད་ག་རེད་མ་གཏོགས་ད་དུས་ཚོད་གནང་རོགས་འདི་གམ་ཚེ་དུས་ཚོད་གནང་རོགས་བྱེད་བྱས་བྱས་ཞུ་ཡ་འདི་བཀའ་ཤག་དང་བདེ་སྲུང་བཀའ་བློན་གྱི་ལས་འགན་རེད་མ་གཏོགས་འདི་གི་ཐོག་ནས་ད་རིང་ངས་ཀྱི་ད་དུས་ཚོད་ཅིག་ཡོད་རེད་བ། ད་ཌུ་རེ་ཤན་བདུན་ཕྲག་གཅིག་བདུན་ཕྲག་གཉིས་ཟླ་བ་གཅིག་འདི་འདྲས་ཅིག་གནང་རོགས་བྱེད་བྱས་ནས་ཞུ་བ་ཡིན་ན། དེ་ལ་ཡང་ངེས་པར་དུ་དགོངས་པ་བཞེས་བྱས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ཚང་མ་ལོག་གི་ད་རིང་གི་སྤྱི་འཐུས་གྲོས་ཚོགས་འདི་ངེས་པར་དུ་ཚུགས་ཐུབ་པ་ཅིག་གནང་རོགས་གནང་བྱས་ནས་ད་ང་རང་གི་ཚོར་བ་ཡིན་འདི་འབོད་སྐུལ་ཡིན་རེད་བ། རེད་རེད། ཡ་འདི་ཡང་ང་ཚོ་གི་གོ་སྟངས་འདྲ་བོ་ཅིག་གོ་ལ་ཅིག་ཉན་སྟངས་འདྲ་བོ་ཅིག་མ་འགྲིག་པ་ཡིན་ན་ཨ་ནི་ཡང་དེ་ཅིག་གོ་ལོག་རོ་ཅིག་ས་རེད་བསམ་ས་རོ་ཅིག་དྲན་གྱི་ཡོད་མ་གཏོགས་ཡང་ང་ཚོ་ངོས་ནས་ནི་དམིགས་བསལ་གྱི་ང་ཅིག་མི་མང་ཅིག་ཡིན་པའི་ཆ་ནས་ངས་དུས་ཚོད་སྤྲད་ཡ་འདི་འདྲའི་གལ་ཡོད་མ་རེད་ད། ག་ཟེར་ན་ད་ལྟ་གོང་དུ་ཚེ་བརྟན་གྲུབ་ཆ་ལགས་ཀྱིས་འགྲེལ་བཤད་སྐྱོན་པ་ནང་བཞིན་རེད། འདི་ད་དུས་ཚོད་ཡུན་རིང་པོ་ཞེ་པོ་ཕྱིན་ཚར་རེད། ད་གང་ལྟར་རྡོག་རྡོག་སྙན་པོ་འདི་ག་རེ་བཤད་ན་མ་བཤད་ན་རེད་བ། As a man, as a mother, responsibility person, we are all not a child. ང་ཚོ་ཚང་མ་ལ་སྤུ་གུ་པ་པ་དང་ང་ཚོ་འཇོན་གྱི་ཡོད་བྱས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་ཡོང་དུས། There is no solid proof. ག་ཚོད་སོ་ལིཌ་པུ་རུཕ་ཡོད་པ་ཡིན་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ད་ཆ་སྤྱི་འཐུས་གྲོས་ཚོགས་ནང་ལ་ལྷག་གི་ཡོད་མ་རེད། ག་ཚོད་ནས་གནས་ཚུལ་འདི་གཙང་མ་ཆགས་ཚར་རེད། དགོངས་པ་ཞུ་མཁན་ཞིག་གིས་དགོངས་པ་ཞུས་ཚར་རེད། ག་རེ་ཡིན་ན་ཐག་གཅོད་བྱུང་ཚར་རེད། སོང་ཙང་དེ་ལ་ཡང་སོ་ལིཌ་པུ་རུཕ་དང་འདི་འདྲས་མེད་པའི་གི་རྐྱེན་གྱིས་ད་དེ་གནས་ཚུལ་དེ་འདྲས་འགྲོ་བསྡད་དགོས་རེད། འདི་འགྲོ་དགོས་ཡ་འདི་མི་འདི་ལ་གཅིག་གི་དོན་དག་མེད་ས་ལ་ཡང་ནག་ཉེས་བཀོད་ཡ་དང་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ཡ་གི་བཟོ་ཡ་གི་སྒེར་སོ་སོ་གི་ཚོགས་པ་རེད། ངས་ཀྱི་འདི་འདྲའི་རོ་མཐོང་གི་འདུག་རོ། དེ་ཡིན་དུས་ཙམ་པ་འདི་འདྲའི་མ་གནང་བ་བྱེད། ནམ་ཞག་དུས་རྒྱུན་དུ་ངས་ག་རེ་བཤད་གི་ཡོད། As a healthy debate, debate བྱ་གི་ཡོད་ན་པར་སོ་ནལ་ལའིཕ་ནང་ལ་མ་འཁྱེར་བ་བྱེད། ཁོ་བད་ཁོ་ར་སྤྱི་པ་རང་ལ་ཡ་བཞག་བྱས་ང་ཚོ་ཨ་ནི་བགྲོ་གླེང་ཅིག་གནང་ཐུབ་པ་ཡིན་ན་འདི་ཡག་པོ་ཡོད་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་གི་ངོ་བོ་དེ་ནི་ཨ་ནི་མི་སྒེར་སོ་སོ་གི་མི་ཚེ་སྒང་ལ་འགྲོ་གི་འདུག་ཨ། དེ་འདྲའི་འགྲོ་ཚེ་ང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་པ་རེད་བ། སོང་ཙང་དེ་འདྲའི་རོགས་བྱས་བྱས་ཡང་བསྐྱར་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་སུ་ལ་ཡིན་རེད། རེད། ངས་ཀྱི་ད་ལྟ་ཅིག་དཔང་རྟགས་འཁྱེར་ཤོག་དང་དེ་འདྲའི་གི་སྐད་ཆ་བྱོས་ར། ང་འོན་ཏེ་འདི་ག་རེ་མོ་ག་རེ་བཤད་བསྡད་པ་ཡིན་པ་ཡིན་ནའི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ད་ནག་པོ་ཆགས་སའི་ཁོ་ར་ཡོད་མ་རེད། ཁ་ཅིག་ཁྲིམས་ཐོག་འདྲ་བོ་བྱས་ནས་འགྲོ་བ་ཡིན་ན་རེད་བ། མི་གཅིག་ཁྲིམས་ཁང་ནང་ལོགས་ལ་སྐྱེས་ནས་ཨ་ནི་ཡང་ཅིག་བཀྱགས་ནས་ཡག་སྡུག་དེ་ཡང་ཅིག་བཀྱགས་ནས་ཁྲིམས་ཁང་ནས་གཞི་ནས་དཔང་རྟགས་དེ་ཚོ་ལ་ལྟ་ནས་མི་དེ་ནག་པོ་རེད་ལབ་ན། གཞི་ནས་ལག་པ་ནག་པོ་ཆགས་ཀྱི་ཡོད་རེད། མ་གཞི་གཞན་པ་མ་གཞི་དགེ་བཤེས་ལགས་ཁྲིམས་ཁང་ཁོ་ར་ལ་སྐྱེས་མེད་བ། ད་ལྟ་ཁོ་རང་བདེ་སྲུང་ལས་ཁུངས་འདྲ་བོ་བྱས་ན་ཅིག་ལོ་ཐོག་ལ་ཏོག་ཙམ་ཧ་གོ་དགོས་ཀྱི་ཡོད་རེད་ཡ། དེ་ཁྲིམས་ཀྱི་འགྲོ་སྟངས་དེ་དེ་ཡི་ཞེ་དྲག་ཧ་མ་གོ་མཁན་འདྲ་བོ་བྱས་ནས་ཅིག་པ་ར་དེ་ལ་འདུག་བྱས་ནས་ཉག་ག་ཉོག་ག་བྱས་ནས་རྩེད་མོ་རྩེ་ནས་བསྡད་མཁན་འདྲ་བོ་དུས་ཚོད་འཁྱོལ་གྱི་ཡོད་ས་མ་རེད་བ། ག་རེ་བྱས་ནས་ངས་ཀྱི་ཅིག་ག་རེ་བྱས་ནས་དུས་ཚོད་འཁྱོལ་གྱི་མ་རེད་ལབ་པས། ལས་ཀ་ལ་གཞུང་གཅིག་ལ་ལས་ཀ་བོད་པའི་གི་གཞུང་གཅིག་ལ་ལས་ཀ་དེ་དངོས་གནས་ལས་ཀ་ག་དུས་ཆགས་དགོས། རང་བཙན་རྩོད་ལེན་བྱས་ན་ཆགས་དགོས། འདི་མེད་ན་ལས་ཀ་དངོས་གནས་ཀྱི་བརྒྱ་ཆ་100ནས་100ལས་ཀ་མ་རེད། འདི་ལས་ཀ་མེད་དུས་ཁོ་ཚོ་ཉོབ་ཀྱི་ཡོད་ས་རེད་བ། སྙིང་རྗེ་དེ་ཚོ་རྐང་ཁ་ཤས་ཅིག་བྱས་ཙང་ལས་ཀ་མེད། ད་འདི་པ་ར་དེ་ལ་ཟིང་དེ་སླ་ན་ནི་ཁོ་ཚོ་ཅིག་བྲོ་བ་བྲོ་ཅིག་སླེབས་ཡོད་ཀྱི་རེད་བ། འདི་རེད་བསམ་གྱི་འདུག་ར། One is innocent until proved guilty ལབ་ཡ་དེ་འཛམ་བུ་གླིང་རྒྱལ་ཡོངས་ཀྱི་འགྲོ་སྟངས་གཅིག་རེད་དེ། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ཁོ་རང་ཚོའི་གི་ཕེ་ནེ་པ་གི་གཞུང་གི་བསམ་བློ་བཏང་སྟངས་དེ་དེ་འདྲས། ད་ང་ཚོ་ཨ་རི་འདྲ་བོ་ཅིག་ལ་ཧ་ལས་བསྡད་དགོས་མ་རེད། ཨ་རི་གི་ལ་ནི་ཨ་རི་གི་ལ་ཇོ་བྷའི་ཌེན་དང་ཅིག་མང་པོ་ཅིག་ལབ་བསྡད་དགོས་ར། ད་ཁྲིམས་ཀྱི་ཐོག་ནས་དེ་འདྲས་བསམ་བློ་བཏང་སྟངས་དེ་འདྲས་ཆུང་ཆུང་ཅིག་ལེན་ཐུབ་ན་ག་འདྲས་ཡག་པོ་རེད། བསམ་བློ་ཡག་པོ་བཏང་ར། འདི་དངོས་གནས་ཅིག་ རྐང་སྟེགས་ཀྱི་བྱེད་སྐྱོ་ངས་ཀྱི་སྔོན་མ་ནས་ལབ་སྟེ་ང་རྒྱ་གར་ལ་མ་འགྲོ་གོང་ནས་ངས་ཀྱི་རྒྱ་ཨོ་སི་ཀྲི་ཡ་ནས་སྐད་ཆ་བཤད་བསྡད་བྱས་ར། ང་འཆར་གཞི་ནག་པོ་ཞེ་མཐོང་གི་ཡོད་རེད་ད། འཆར་གཞི་ནག་པོ་བསྟན་ཡ་དེ་འདི་ག་ལ་མི་འདུག་བས། བད་ཁོ་ར་གྲ་རྒྱས་པོ་བྱས་ནས་འཆར་གཞི་ནག་པོ་བསྟན་སྐྱོ། Plan A དེ་མ་འགྲུབ་ན་ Plan B, Plan C ལབ་ནས། དེ་ནས་མ་འགྲུབ་ན་དེ་ནས་གླང་གི་ལབ་ནས་ད་ལྟ་ད་རྒན་གོག་ཚོ་མང་པོ་ཅིག་དབོར་ཡས་དེ་པི་ལན་རང་རེད་དོ། རྒན་གོག་དེ་ཚོས་ཀྱི་ཕྱི་ལོགས་ལ་སྐད་ར་ཅིག་རྒྱག་ག་བྱས། ནང་ལོགས་ལ་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་ཁྱད་མཚར་དེ་བཤད། དེ་ལ་དཔང་རྟགས་འཁྱེར་མ་ཡོང་བ་བྱས། ད་ཆོས་སྤྱི་འཐུས་དེ་ཚོགས་ཐུབ་ཀྱི་མ། གྲོས་ཚོགས་དེ་མཚམས་བཞག་དགོས་ཐུག་སོང་། འདིའི་བར་ལ་ཚོགས་གཞོན་དང་ཚོགས་གཙོ་ལགས་ཀྱི་གཉིས་ཀྱི་བཀའ་མོལ་ཐོག་ནས་ཚོགས་འདུ་ཅིག་སྐོང་ཡས་བྱས་ར། ད་ཚོགས་འདུ་ལ་སླེབས་མ་ས། ཚོགས་འདུ་སླེབས་ཡ་ཚ་ལ་ཁྱོད་ལ་དགོས་ན་གཡག་ལབ་མཁན་འདྲ་བོ་བྱས་ནས་བོད་གཞུང་གཏོར་བཤིག་བཏང་གི་ཡིན་ལབ་མཁན་གྱི་སྤོ་རྨོ་དེ་ཚོ་ལ་མར་ཐུག་ག་འགྲོ་ནས་ལག་པ་སྤྲད་ག་འགྲོ་ས་ཡིན། རྣམ་རྟོག་རེད་ད་དཀོན་མཆོག་ལ་ཡིན། ད་ད་ལྟ་ཨ་རི་ལ་སྐད་ཆ་གཅིག་འདུག་ཨ། ད་ལྟ་འདི་སྐོར་འབུམ་གཅིག་དང་ག་ཚོད་རེད། སྟོང་ཕྲག་གསུམ་རེད། དེ་འདྲའི་གཅིག་གི་ཚོགས་པའི་གི་པེ་ཤག་དེ་སྒེར་གྱི་པ་གི་ནང་ལ་འགྲོ་རྒྱུ་དཔང་རྟགས་མེད་རྒྱུ་ལབ་ཤི་འདུག་ཨ། ད་དཔང་རྟགས་ཡོད་མ་འདྲ་བོ་འདུག་ཨ། ཟླ་བ་ཕུན་སྐྱིད་ཀྱི་ཁ་ནས་བཤད་རྒྱུ་དེ་ལས་དཔང་རྟགས་སྟོན་ཡ་མེད་རྒྱུ། ད་ཕ་གི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཕ་གི་ག་རེ་ཟེར། ཨེན་ཇི་ཆོས་སྒྲོན་གྱི་གེང་དེ་གི་སྐད་ཆ་བཤད་རྒྱུ་དེ་ལས་དཔང་རྟགས་སྟོན་ཡ་མེད་རྒྱུ། ད་ཕ་སྐད་ཆ་དྲིས་ང་ག་རེ་ཟེར། ཨ་རི་བསྡད་ཀྱི་ཡོད་ར་ཁོང་ཚོ། ཨ་རི་ལ་སུ་པར་མར་ཀེཊ་འགྲོ་ནས་འོ་མ་པེ་ཀེཊ་1000་ན་ཉོས་པ་ཡིན་ན་སུ་པར་མར་ཀེཊ་ལ། བིལ་མ་སྤྲད་ན་ཁོ་མོས་ཀྱི་གཙོ་བོ་བཞག་གི་རེད། དྲང་པོ་བཤད་ན། བིལ་མེད་པ་ག་བ་ཡོད་རེད། དེང་སང་རྒྱ་གར་ཨ་ནི་རྒན་ལགས་རྣམ་པ་ལ་བིལ་དེ་སློང་ཡས་དེ་ཚེགས་པོ་འདུག་ལབ་དེ་ང་ཡིད་ཆེས་མེད་ད། ང་རྒྱ་གར་གང་ས་གདན་ས་ཁག་སྐོར་ར་རྒྱག་ནས་འགྲོ་དུས་ཅིག་ཞལ་འདེབས་ཆུང་ཆུང་ཅིག་མ་ཤེས་མེད་ནས་བིལ་དགོས་པས་ལབ་ནས་ཚུར་གསུང་གི་འདུག་ད། རྒན་ལགས་རྣམ་པ་དེ་འདྲས་འདུག་ད། ཡང་པེ་ཤག་སྐུ་ཞབས་སྤྲད་ལབ་ན་སྐུ་ཞབས་ག་འདྲས་ལ་པེ་ཤག་འདི་འགྲོ་ཡིན་ན་འདི་ཡང་ཐེ་ཚོམ་ཅིག་རོ་ཡང་། ལགས་ལགས། འོན་ཏེ་མ་གཞི་གཞན་པ་མགོ་བེད་མགོ་ཐོ་མེད་ད། གཏམ་ཚེ་ལ་དཀོན་མཆོག་གསུམ་ལ་ཡི་ད་ལྟ་དུས་ཚོད་ངན་པ་ཞེ་པོ་ཅིག་སླེབས་བསྡད་ཤག་སྲི་ལངས་རྒྱུ་འདྲེ་ལངས་བསྡད་རྒྱུ་ལ་ཡ་ཆེ་མེད་པས། ད་evil war between good and evil ལབ་ཡ་དེ་དངོས་གནས་ཀྱི་ཆགས་འགྲོ་གི་འདུག་འཛམ་གླིང་དམག་ཆེན་གསུམ་པ་ལབ་ཡ་ཅིག་ཡོང་གི་རེད་ལབ་ཤག་ད་དེ་གྲི་དང་མེ་མདའ་དང་དེ་འདྲ་འཁྱེར་ནས་ཡོད་མ་རེད། ད་ནུ་ཀི་ལི་ཡར་ཡོད་མ་རེད། དེ་ད་ལྟ་འདི་རེད་དེ། ཆོས་དང་སྡུག་ཅག་གི་བར་ལ་ལབ་ཤག་ད་ཡ། ང་ཡིན་པ་ནས་གཏམ་ཚེ་ལ་མཁྱེན་གྱི་ཡོད་པ་དེ་འདྲའི་གི་སྡུག་ཅག་ང་ནི་ངས་བྱེད་དོ་ཤེས་ར་བྱེད་ཀྱི་མེད། ག་རེ་བྱེད་ལབ་ན་ངས་ག་རེ་བསམ་གྱི་ཡོད་རེད། ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་མཁན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡོད་ན་ང་ཚོ་ཐབས་སྐྱོ་བོ་ཅིག་ཆགས་མ་རེད་བསམ་གྱི་ཡོད་རེད། ལས་ཀ་བྱེད་མཁན་སྤུས་དག་དེ་འདྲ་ཡོད་རེད་བ། ད་དེ་ཚོ་ལ་མོ་གོ་ལ་ཡ་དུས་ཚོད་འགོ་བཙུགས་སོང་ཨ། དེ་ཚོ་ང་ཚོའི་གི་མི་ཨ་ཡོ་ནན་དང་ཡོད་སྒོ་ང་ནང་གི་སེ་རེ་དེ་ཚོ་ལ་མཐོང་ཆུང་བཏང་ནས་མོ་གོ་ལ་ཡ་གི་དེ་འདྲའི་གི་ཐ་ན་གི་ག་ལ་འོ་ལས་འགུལ་ཅིག་སྤེལ་སོང་ཨ་ཡ། ད་དེ་ཚོ་སྡུག་ཅག་ཕྱིན་བསྡད་དུས་ཙམ་པ་ང་འདྲ་བོ་བྱས་ནས་ང་བོད་མི་ཅིག་ཡིན་པ་ཙམ་གྱིས་ངས་དེ་ལྟ་ན་ང་ལ་ཁྱེད་སེམས་པ་སྐྱོ་བོ་འདུག་ཨ། དྲང་པོ་བྱས་ན་བྱས་ཙང་ང་དངོས་གནས་ཀྱི་དོན་ཡ་འདི་འགོ་བཙུགས་ཡིན། ཁ་ཅིག་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ག་འདྲས་རེད། ཆོས་ཀྱི་བྱིན་རླབས་འདི་གི་སེམས་པ་ནག་པོ་དེ་འདྲས་བྱེད་སྟངས་ཤེས་ཀྱི་མི་འདུག་མ་ཡུན་ཧམ་པ་དེ་ཚོ་ཤེས་ཀྱི་མི་འདུག་ཨ། པོ་ལི་ཊིག་ནང་ལོགས་ལ་དེ་ཅིག་ཁྲམ་པ་ཁྲམ་སྐོར་མང་པོ་ཅིག་གི་ཀྱེ་ང་ཚོའི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཁ་རི་ཁ་ཐུག་རེད་འདུག་ཨ། དྲང་བདེན། ད་འདི་གི་ང་འདྲ་བོ་བྱས་ནས་ང་རང་གི་སོ་སོའི་གི་སེམས་ལ་ཡིད་ཆེས་ཡོད་ས་དེ་ལ་མ་བླངས་ན་ང་བོད་མི་ཅིག་ཡིན་པ་ཙམ་གྱིས་འགྲིག་གི་མི་འདུག་བསམ་སོང་ཨ་ཡ། ད་འདི་བར་ལ་རེ་བ་ཞེ་པོ་ཅིག་ནི་སླེབས་ཡིན་པ་ཁ་ཅིག་སྤྱི་ཟླ་9་པའི་གི་དེ་ནང་ལ། ཨ་ནི་དེ་འདྲས་ཟླ་བ་ཕུན་སྐྱིད་ཀྱིས་གཅིག་གི་འདུག་སེ་གཏོར་བཤིག་བཏང་བཞག་སོང་། དེའི་སྒང་ལ་ནི་སྤེན་པ་ཚེ་རིང་མ་ཕྱི་རྒྱལ་ཨ་རི་དུ་བ་ལ་ཡུལ་སྐོར་སྤྲོ་འཆམ་དང་ཨ་ནི་ནང་མི་ཐུག་འཕྲད་བྱེད་ག་འགྲོ་སོང་། ས་དེ་པར་དེ་ལ་ང་ཚོ་བོད་ཀྱི་རྩ་དོན་ལ་ཡ་དེ་ལ་ནི་བརྩི་གི་མི་འདུག་བསམ་གི་འདུག་ངེད་ཀྱིས། རེད་བ་རེད་བ། ཡག་པོ་བྱེད་ཀྱི་མི་འདུག་བསམ་གི་འདུག་རེད་དེ། འདི་རེད། ད་ལྟ་དེ་ནང་ལོགས་མི་རིགས་གཅིག་གིས་གྲྭ་པ་དང་ག་རེ་ཟ། གྲྭ་པ་དང་དགོན་པ་གཉིས་ཁ་ཁ་རེད། གྲྭ་པ་མང་ཆེ་བ་གྲྭ་པ་ཁ་ཤས་ཀྱིས་དགོན་པ་ག་རེ་ཞིག་དང་མ་འབྲེལ་བ་དེ་འདྲས་ཡོད་རེད་ས། བརྒྱ་ཆ་100་ཐམ་པ་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། ཡིན་ན་ང་རང་ཚོ་ད་གིན་གོང་དུ་ངེད་ཀྱིས་ལབ་པ་ནང་བཞིན་རེད། ཚོགས་པ་ཆེ་ཤོས་གཅིག་གི་རྒྱུན་ལས་ཚོ་གིས་ངེས་པར་དུ་དགོངས་པ་བཞེས་ཡ་དེ། ཞབས་བརྟན་ག་རེ་འདྲ་བོ་སྒྲུབ་ཀྱི་ཡོད་ན་ཞབས་བརྟན་འདི་གི་ཐད་དུ་ལ་རྩིས་ཁྲ་འདི་ངེས་པར་དུ་དགོས། གཙང་མ་ཅིག་དགོས་ཡོང་དུས་ཙམ་པ། བྱུང་ཅིང་སྤྲད་ཐུབ་ངེས་ཀྱི་ཨ་ནི་གྲྭ་པ་ཅིག་སྐད་བཏང་དགོས་རེད་མ་གཏོགས་གྲྭ་པ་མཐོང་ཚད་ཅིག་སྐད་བཏང་བྱས་ཞབས་བརྟན་ཅིག་བྱས་ཆགས་པ་ཡིན་ན། གྲྭ་པ་ད་ཅིག་གི་ད་ང་ཚོ་དེ་ན་བརྗོད་གཞི་འདི་སྒང་སླེབས་དུས་ཡང་གྲྭ་པ་ལ་ཡང་ཁ་བཏང་བ་ནང་བཞིན་ཆགས་ཀྱི་འདུག་ད་ངས་གྲྭ་པ་ལ་ཁ་བཏང་གི་མེད། ཚོགས་པ་སྐྱིད་སྡུག་མེད་པ་གི་སྒེར་སོ་སོ་དེ་འདྲའི་ཕྱི་རྒྱལ་ནང་ལ་ཡོང་བསྡད་མཁན་གྲྭ་ཆས་གོན་བསྡད་མཁན་ཚོ་གི་བྱུང་བྱིང་། ད་ང་ལ་དངུལ་དེ་གམ་ཅིག་བྱུང་སོང་ཟེར་ནས་འཛིང་དེ་སྤྲད་བཞག་པ་ཡིན་ན་འཛིང་དེ། ང་འདྲ་པོ་ཅིག་ཡིན་ན་ང་འདྲ་པོ་རྒྱུན་ལས་ནང་ལ་ཡོད་པ་ཡིན་ན་ངས་ཀྱི་དེ་ཨེ་པུ་རུབ་བྱེད་ཀྱི་མ་རེད། གང་ཟེར་ན་བྱེ་བྲག་པ་ཅིག་གིས་སྤྲད་རྒྱུ་རེད་བ། སོང་ཙང་རྒྱུན་ལས་ཅིག་ཡིན་པའི་ཆ་ནས་ད་ཨ་རི་ནང་ལོགས་ལ་རྒྱུད་སྟོད་ཀྱི་འབྲེལ་བ་ཡོད་མཁན་གྱི་དགོན་པ་ཡོད་རེད། རྒྱལ་བ་ཀརྨ་པ་གི་འབྲེལ་བ་ཡོད་མཁན་དགོན་པ་མང་པོ་ཡོད་རེད། ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་བྱས་སྐུ་ཞབས་ཅིག་གདན་འདྲེན་ཞུས་པ་ཡིན་ན་ཞབས་བརྟན་ཆེད་དུ་ལ་དེ་དགོན་པ་རང་གིས་འཛིང་ཅིག་གནང་ཡོང་གི་རེད་བ། ལས་ཤོག་འདི་སྒང་ལ། སོང་ཙང་འདི་འདྲ་ད་ཅིག་མེད་ཡོང་དུས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལག་མེད་ལས་སོ་མང་པོ་ཅིག་ཐོན་ཡོང་དུས་ཙམ་པ་བྱས་ཙང་། གལ་ཆེ་ཤོས་འདི་ང་ཚོ་གི་ལམ་ལུགས་འདི། སྒྲིག་གཞི་ནང་ལོགས་ལ་ག་རེ་ཡོད་པ་གཞི་བཟུང་གི་སྒྲིག་གཞི་སྒང་ནས་ང་ཚོ་གི་འགྲོ་མ་ཐུབ་པ་ཡིན་ན་མ་འོངས་པ་ཨ་ནི་རྒྱུན་ལས་སུ་འདྲ་པོ་ཅིག་སླེབས་པ་ཡིན་ན་འགྲོ་སོང་ཁ་མེད་དེ་མེད་བཏང་བྱས་ཨ་ནི་ལམ་ལུགས་དེ་ག་རང་བསྡད་པ་ཡིན་ན་ད་ང་ཚོ་གཅིག་གིས་གཅིག་ལ་ཡིད་ཆེས་སླེབས་ཡ་འདི་ཁག་པོ་རེད་བ། མི་མང་ངོས་ནས་མ་འོངས་པ་ཞལ་འདེབས་བསྡུ་གི་ཡོད་ན་ཨོ་དཀོན་མཆོག་གསུམ་ང་ཚོས་ཞལ་འདེབས་སྤྲད་པ་འདི་ག་པར་འགྲོ་གི་ཡོད་མེད་ཧ་མ་གོ་འདུག་ཟེར་ནས་མ་གནང་བ་ཡིན་ན་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ལས་འགུལ་སྤེལ་དགོས་བྱུང་ན་ཡང་ཁག་པོ་ཆགས་ཀྱི་རེད་བ། རྒྱུན་ལས་གཅིག་ནང་བཞིན་རྟག་པར་སླེབས་ཀྱི་མ་རེད། ལོ་5་རིང་ག་ལ་རྒྱུན་ལས་བསམ་བློ་འཁྱེར་སྟངས་གཞན་པ་ཅིག་སླེབས་པ་ཡིན་ན་ལོ་5་རྗེས་ལ་ཡང་རྒྱུན་ལས་དེ་ཚོ་བོད་བསྟན་པ་ཆབ་སྲིད་རང་སྒང་ལོགས་ལ་སེམས་ཤུགས་གཅིག་གིས་བསམ་བློ་བཏང་ནས་ཕྱག་ལས་གནང་དེ་ངས་སླེབས་པ་ཡིན་ན་སྐབས་དེ་དུས་ཁོ་རང་ཚོ་ལ་ནི་ཞལ་འདེབས་ཐོག་ལ་དཀའ་ངལ་ཞིག་འཕྲད་བཞིན་པ་རེད། སོང་ཙང་རྣམ་པ་ཚོ་གིས་མཚན་ག་རེ་འདྲ་བཀོད་ཀྱི་ཡོད་ན་མཚན་འདི་བཀོད་ཡོང་དུས་ཙམ་པ་ཚོགས་པ་གཅིག་གི་གཞི་ལ་བཞག་བྱས་ཚོགས་པ་གཅིག་གི་སྒྲིག་གཞི་ག་རང་སྒང་ལོགས་ལ་བསམ་བློ་ཅིག་འཁྱེར་བྱས་དགོངས་པ་བཞེས་བྱས་ཨ་ནི་མཚན་ཅིག་བཀོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ང་ཚོ་སུ་དང་སུ་ཡིན་གོ་བདེ་པོ་དེ་ཤེས་བདེ་པོ་ཡོད་རེད། འདི་གི་འདུག་ཨ་ད་དེ་ངས་འདུག་ལྟ་དེ་དུས་ཨ་ད་སྒེར་པ་གཅིག་གིས་ཁོ་རང་མིང་འདི་ད་དྲན་མ་སོང་། ཁོ་རང་གིས་འདི་འདྲས་ཅིག་བཀོད་བཞག་གདན་ས་དང་ག་རེ་ཟ། གྲྭ་པ་ཚང་མ་ལོ་ཨ་ནི་དགོན་པ་དང་མཉམ་དུ་ཡོད་མ་རེད་ཟེར་ནས་གསུངས་ཤག་ཁྱེད་རང་གིས་པ་དེ་མ་རེད་ལབ་ཀྱི་མེད། གྲྭ་པ་ཚང་མ་ལོ་དགོན་པ་དང་མཉམ་དུ་དགོན་པ་དང་མཉམ་དུ་མེད་མཁན་གྲྭ་པ་ཡོད་རེད། ཡིན་ན་ང་རང་སྒེར་གཅིག་ངོས་ནས་ནི་ང་རང་མི་གཅིག་མི་མང་གཅིག་ཡིན། མི་དཀྱུས་མ་གཅིག་ཡིན་པའི་ཐོག་ནས་ངེད་ཀྱི་དགོན་པ་ནི་གྲྭ་པ་ཞབས་བརྟན་བྱེད་ག་སྐད་བཏང་ན་ང་རང་འདོད་པ་རེད། གྲྭ་པ་དཀྱུས་མ་གཅིག་ག་པར་འགྲོ་གི་ཡོད་ན་ག་འདྲའི་ཐད་དུ་ངས་ཀྱི་ཞབས་བརྟན་ཆེད་དུ་སྐད་བཏང་ན་འདི་ངའི་འདོད་པ་རེད། ག་ས་ང་རྩིས་ཁྲ་སྟོན་དགོས་ཡ་འདི་འདྲ་གལ་ཡོད་མ་རེད་བ། བྱུང་འཛིན་དང་འདི་འདྲ་བསྟན་དགོས་ཡ་གལ་ཡོད་མ་རེད། ཚོགས་པ་གཅིག་བུད་མེད་ཚོགས་པ་གི་ཨ་ནི་ད་ཞབས་བརྟན་སྐབས་ནང་ལོགས་ལ་ཁོ་རང་ཚོ་མཁྱེན་གྱི་ཡོད་རེད། ད་ང་ཚོ་ལས་ལྷག་ཙམ་ཁོང་ཚོ་ཉམས་མྱོང་ཡོད་ངེས་རེད། བིལ་གང་བྱུང་མང་བྱུང་ཨེ་པུ་རུབ་ཆགས་ཀྱི་མ་རེད། རྩིས་པ་གིས་ཁས་ཁོ་རང་ལེན་གྱི་མ་རེད། བིལ་གང་བྱུང་མང་བྱུང་རྩིས་པ་ངན་པ་ཅིག་ཡོད་ན་དངུལ་གཉེར་ངན་པ་ཅིག་ཡོད་ན་བིལ་འདི་སྤྲད་ཀྱི་ཁོ་རང་མ་རེད། པཱ་སི་ཆགས་ཀྱི་མ་རེད། སོང་ཙང་འདི་འདྲའི་ཨ་ནི་བྱས་ཙང་ང་ཚོ་མི་མང་ནང་ལོགས་ལ་བསམ་ཚུལ་སླེབས་བསྡད་ཡ་རྒྱུ་མཚན་འདི་འདི་རེད་བ། རེད། ད་ཨེན་ཇི་ཆོས་སྒྲོན་དང་ཁོ་རང་གི་གུ་རུབ་དེ་གི་དེ་འདྲའི་བྱེད་ཐུབ་ཡ་ལ་ཨ་ནི་དབུས་དང་མཉམ་དུ་འབྲེལ་བ་ཡོད་རེད་བསམ་གྱི་འདུག་བས་གཏམ་ཚིག་ལགས་ཀྱིས། ག་ཅི་ནས་དབུས་ཀྱི་དེ་ལ་དགག་པ་དེ་འདྲ་གལ་ཆེ་མི་འདུག་ཨ། ཡང་མེད་ད་ག་སེ་བསྡད་ཀྱི་འདུག་ཨ། ངས་ད་ཁ་སང་ངས་ངག་དབང་མཁྱེན་རབ་དང་ངས་ཐད་ཀར་རྒྱང་སྲིང་འགྲོ་དུས། ད་ལྟའི་དབུས་འདི་ནས་མ་ཨ་ནི་དམ་འབུལ་ཕུལ་ཡ་ཆེད་དུ་ལ་བཅར་ཡ་ཕེབས་ཀྱི་ཡོད་རེད། འདི་ངས་གོ་བ་རྒྱུ་མཚན་ཞིབ་ཞིབ་ཅིག་གས་མཐོང་གི་མི་འདུག་ར། ག་སྲིད་དབུས་ཀྱི་ས་གནས་ས་ཐོག་ནང་ལོགས་ལ་རྒྱུན་ལས་གསར་པ་ལ་ཁོ་རང་ཚོ་གི་ག་རེ་ཟེར་བ་རེད་ད། སྒྲིག་གཞི་ཟེར་ན་མི་འདུག་སྒྲིག་གཞི་གཞི་བཟུང་གི་ཨ་ནི་དམ་འབུལ་ཕུལ་ག་སླེབས་པ་ཡིན་ན། ཨ་ནི་དེ་གི་མཛད་སྒོ་མཛད་རིམ་ཡོད་ར་པོ་རོ་གྲམ་གི་རི་སི་པོན་སི་བི་ལི་ཊི་དང་བདག་དབང་དེ་ས་གནས་ནིའུ་ཡོག་ནང་ལ་ཡོད་བཞིན་པའི་བུད་མེད་ཚོགས་པ་སྐབས་18་ལ་གནང་དགོས་ཀྱི་ཡོད་རེད་མ་གཏོགས། སྡིངས་ཆ་འདི་ཆ་ཚང་དབུས་བུད་མེད་ཚོགས་པ་གིས་ལེན། ད་ཡང་མ་འོངས་པ་ལ་སྤྱི་བསྒྲགས་ཀྱི་འགྲོ་སྟངས་འདི་ག་འདྲས་བཟོ་གི་ཡོད་ན། ད་ཡང་དྲི་བ་རེད། ད་འདི་སེན་ཊར་གྱི་འགྲོ་སོང་བཏང་གི་ཡོད་རེད་ད། ས་གནས་ཀྱི་བུད་མེད་ཀྱི་འགྲོ་སོང་བཏང་གི་ཡོད་རེད། ད་འདི་དྲི་བ་རེད་བ། ས་གནས་ཀྱི་བུད་མེད་ཀྱི་འགྲོ་སོང་བཏང་གི་ཡོད་ན་ས་གནས་བུད་མེད་ལ་སྡིངས་ཆ་འདི་ཐོབ་ཐང་འདི་ས་གནས་བུད་མེད་སྐབས་18་ཀྱི་འདི་ལ་དགོས་ཀྱི་ཡོད་རེད་བ། རེད་ད། སྐབས་18་ཀྱི་གནང་བ་འདི་འདྲ་གས་མཐོང་མ་སོང་། དེ་ནས་དེ་འགྲོ་སོང་འདི་ག་འདྲ་ས་གནས་ནས་འགྲོ་སོང་གི་བཏང་བ་རེད། ཨ་ནི་ཡང་དབང་ཆ་འདི་དབུས་ཀྱིས་ཟིན་གྱི་འདུག་འདི་སྐད་ཆ་ཅིག་ངས་གོ་སོང་ཁ་ཚིག་འདུག་ཨ་ཅེ་ལགས། ད་འདི་ང་ཚོ་གི་བྱས་ཙང་ད་ལྟ་ང་མི་མང་ཅིག་ཡིན་པའི་ཆ་ནས་ངས་ཚོར་བ་བཤད་དགོས་རེད། དཔེ་ངས་སྒྲིག་གཞི་སྒང་ནས་བཤད་ཀྱི་ཡོད་རེད་བ། ག་ཞིག་གི་སྒྲིག་གཞི་སྒང་ལ་བཤད་ཐུབ་ཀྱི་ཡོད་ན་སྒྲིག་གཞི་དེ་འགལ་ཚར་རེད། དབུས་ཀྱིས་འགལ་ཚར་རེད། ཨ་ནི་ས་གནས་ཀྱི་ད་ཕ་ཚན་སྒྲིག་གཞི་འགལ་རེད་བྱས་ནས་མ་ལབ་ན་མ་འགྲིག་པ་རྩ་བ་རང་མེད། གང་ཟག་འགྲོ་སོང་དེ་ས་གནས་ཀྱིས་བཏང་ཡོང་དུས་ཙམ་པ་ད་དེ་དབུས་ཀྱིས་པཱ་སི་བྱེད་ཀྱི་རེད་བ། དེ་འགྲོ་རྩིས་ཁྲ་ནང་ལོགས་ལོ་འཁོར་ལས་བསྡོམས་ནང་ལ་ཁོང་ཚོ་ཚོགས་ཆེན་ཅིག་ཚོགས་ཡོང་དུས་ལོ་འཁོར་ལས་བསྡོམས་དེ་ཁོང་ཚོ་གིས་བཏང་གི་རེད་བ། སོང་ཙང་འདི་དྲང་པོ་ཆགས་མ་སོང་ཨ། སྒྲིག་གཞི་དྲང་པོ་ཆགས་མ་སོང་གཅིག་དེ། གཉིས་པ་དེ་ད་ལྟ་ དབུས་ཡ་ནི་མར་ཕེབས་ཡ་དེ་ངས་ཁོ་རང་ཚོ་མཉམ་དུ་ལ་ནོར་འཁྲུལ་ཅིག་བྱུང་ཚར་བའི་རྗེས་ལ་ནོར་འཁྲུལ་དེ་སྦས་ཡ་ཆེད་དུ་ལ་ས་གནས་ས་ཐོག་ལ་ཕེབས་རེད་བསམ་ས་རུ་ཅིག་གང་ཟེར་ན་554་ལབ་ཡ་དེ། ཚོགས་གཙོ་མོ་གོ་ག་འདྲ་རོགས་ཅིག་ཡིན་ན་འདི་གི་འགྲོ་སོང་བཏང་བྱེད་ཡ་གི་བཀའ་འཁྲོལ་ཡོང་གི་ཡོད་མ་རེད། ད་ང་ཚོ་ཡག་པོ་དགོངས་པ་བཞེས་དང་ང་ཚོ་གི་གཅིག་གིས་གཅིག་ལ་ཁ་བཏང་གི་མེད་ད། ང་ག་དུས་ཡིན་ན་ལབ་དགོས། ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་ལི་མིཊ་ཡོད་རེད། ཚད་ཅིག་ཡོད་རེད། དེ་ལྷག་ཡ་འགྲོ་སོང་བཏང་ཆོག་གི་ཡོད་མ་རེད། དེ་ནས་ཡར་འགྲོ་སོང་བཏང་དགོས་ཀྱི་ཡོད་ན་བར་བརྒལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་ཁོ་རང་གིས་མ། སོང་ཙང་དེ་ཚོ་དྲན་དེ་ཚོ་ཚང་མ་ཚོགས་པ་ཚང་མ་ལ་སྒྲིག་གཞི་ཡོད་རེད། ད་སྒྲིག་གཞི་དང་འགལ་བའི་གི་འགྲོ་སོང་ཅིག་འགྲོ་ཡོང་དུས་ཙམ་པ་དབུས་མ་ནི་ཡ་ནི་མར་ཕེབས་བྱས་ཨ་ནི་འདི་སྦས་ཡག་ཆེད་དུ་ལ་ད་ལྟ་དབྱིན་ཇི་ཆོས་སྒྲོན་དང་ཁོ་རང་གི་དངུལ་གཉེར་གྱི་མ་གསལ་བསྒྲགས་ཅིག་བྱེད་ཀྱི་འདུག་ར། གསལ་བཤད་བྱེད་ཀྱི་འདུག་ར། གསལ་བཤད་འདིའི་ནང་ལོགས་ལ་ང་ཚོ་གི་ཡག་པོ་ཅིག་དོ་སྣང་སྤྲད་ཡ་དེ་མེན་པོ་ཡིན་ཊི་ང་ཚོ་གི་ཨེ་ཊེན་ཤན་ལེན་ཡ་དེ། The cashier ཡ the treasury of NC Chodron, she used to tell the people that we have been paid by check. I never oppose them. For me, paid by check, but it doesn't show that the amount she has paid from the check, it hasn't got the receipt. Yeah. ང་ཚོ་གི་བྱུང་ཅིང་མི་འདུག་ལབ་ཀྱི་ཡོད་རེད་མ་གཏོགས་ཁྱོད་སྤྲད་མི་འདུག་ལབ་ཀྱི་ཡོད་མ་རེད། རེད། སྤྲད་བཞག་བྱུང་ཅིང་མི་འདུག་རི་སིབ་མི་འདུག་དེ་བཞག་པ་དགག་པ་དེ། སོང་ཙང་དེ་ཚོ་དྲན་དེ་ཚོ་ཡང་ཅིག་ཉ་དང་ཉུང་མ་ཚང་མ་སྤྲད་སྤྲད་བཏང་ནས་མི་མང་ལ་ཡང་གསལ་བཤད་བྱས་ཡོང་དུས་ཙམ་པ། ཨ་ནི་འདི་ཡང་ནོར་འཁྲུལ་སྦས་ཡ་ཆེད་དུ་ལ་ཡང་ཕེབས་བཞག་མ་གཏོགས་མི་མང་ལ་ཡང་གཅིག་སྒྲིལ་གྱི་ངོ་བོ་བྱས་རྗེས་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ཀྱི་གཅིག་གི་ལས་དོན་ཐོག་ལ་ཕེབས་པ་འདྲ་བོ་འདི་འདྲ་གས་མཐོང་གི་མི་འདུག་རེད་བ། མི་གསུམ་ཙེ་རྡ་རམ་ས་ལ་ནས་ཕེབས་རེད། འགྲོ་སོང་ག་ཚོད་ཡོད་རེད། ད་འདི་ས་རེད། གནས་ཀྱི་བཏང་དགོས་འདུག་ཙམ་པ། བཏང་བ་ཡིན་ན་བཏང་གོ་ཆོད་པ་ཅིག་བོད་རྩ་དོན་ལ་ཕན་པ། བོད་མི་མང་ལ་ཕན་པ། མདོར་བསྡུས་ན། ས་གནས་ཨ་རིའི་ནང་གི་ཁོ་རང་བོད་ཚོགས་པ་ལ་ཕན་པ་གི་ལས་འགུལ་ཅིག་བྱུང་བ་ཡིན་ན་ཁོ་གསལ་བསྒྲགས་འདི་རེད་བ། དེ་ནི་གལ་ཆུང་གི་ཡོད་མ་རེད། སོང་ཙང་མི་གསུམ་གྱི་འགྲོ་སོང་དོན་མེད་ལ་ཕྱིན་རྒྱུ། ད་ནི་མི་མང་མང་པོ་ཅིག་གིས་འདི་ཚང་མ་མི་མང་གིས་སྡུག་དཀའ་ལས་བརྒྱབ་བྱས་བསགས་བྱས། རེད། གཞན་ད་ཅིག་པེ་ཤ་དེ་འདྲ་རྐྱང་རྐྱང་ཅིག་རེད་བ། སོང་ཙང་། རེད། གཅིག་ཡོང་ངེས་དེ་ད་ལྟ་ཅིག་50,000 plus གི་ཌོ་ལར་དེ་བྱུང་འཛིན་མེད་རྒྱུ་དེ་གི་སྐད་ཆ་ཅིག་བཀབ་ཡས་སླེབས་ཤག་ར། དེ་ནས་དམིགས་ཡུལ་གཉིས་པ་བྱས་ངས་གསལ་པོ་མཐོང་སོང་ཨ། དེ་ཡི་ད་ལྟ་དར་ནག་གི་པི་ལན་ཐོག་ནས་ད་ལྟ་སྐྱེ་དམན་ཆོས་སྐྱིད་ལགས་ངས་ཞུ་དོ། ཁ་སྡུག་ཅག་ཁ་ལ་རབ་གནས་མ་ཕོག་རྒྱུ་གི་སྐྱེ་དམན་ཞུ་དོ། གང་བྱུང་མང་བྱུང་ལབ་དེ་འདི་ཁ་ལོ་ཁོ་རང་མི་སྒེར་གྱི་ཁོ་རང་གི་སྨྱོ་ཚུབ་ཚུབ་ཀྱི་སྒྲུང་འདི་ཨ་ནི་རྒྱལ་ཁབ་ཀྱི་སྡིངས་ཆ་ཚོགས་པའི་གི་སྡིངས་ཆ་སྒང་ལ་སྐྱེལ་ཡ་ཆེད་དུ་རྐང་སྟེགས་ཡོང་བ་རེད་བསམ་གྱི་འདུག་ག་ཅི་ན་ན། ཕ་གིའི་ཨ་ཅག་ནོར་བུ་ལྷ་མོ་ལགས་དང་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡ་གི་དུས་ཚོད་མང་པོ་སྤྲད་མ་སོང་བ། དངོས་གནས་ཀྱི་མི་ད་དེ་ཚོ་དུས་ཚོད་དེ་གལ་ཆེན་པོ་འདི་མིན་པ་བྱས། ད་ལྟ་སྐྱེ་དམན་དེ་ལ་ཡང་སྡིངས་ཆ་དམིགས་བསལ་གྱི་སྤྲད། དུས་ཚོད་དམིགས་བསལ་གྱི་སྤྲད་འདྲ་བོ་བྱེད་ས་འདི་ང་འདི་བྱས་ན་གཅིག་བྱས་ན་པེ་ཤག་དེ་གི་འཛིན་དེ་ཚོ་མེད་བྱེད་དུས་ཙམ་པ་ལ་མི་མང་མགོ་འཁོར་ཡ་ཆེད་དུ་འདི་རྙོག་དྲ་དེ་བསླངས་མེད་འགྲོ་བསམ་གྱི་འདུག་ཨ། ཨོ་ཁེ། ད་འདི་ཡིན་ད། ཨ་ནི། Somebody has written here like this. It's all there in the bank statement. What more proof do you guys want? ད་འདི་ངས་ཁྱེད་རང་ལ་ད་གིན་ནས་ངས་ཁྱེད་རང་མིང་བོས་མེད་རེད་བ། ཡིན་ན་ཁྱེད་རང་ལ་ཕོག་བཞག་སོང་ཙང་ངས་ཁྱེད་རང་ལ་གསལ་བཤད་བྱེད་ཀྱི་ཡིན་ད། Bank statement མི་འདུག་དེ་ངས་ཀྱི་དེ་ལབ་ཀྱི་མེད་ད། Bank statement doesn't prove that this is a receipt. རེད། If you auditor, if you know anything little bit about the audit, རེད་བ། Statement གི་པེ་ཤ་འདི་འགྲོ་ཤག་བྱས་བྱས་proof ཆགས་ཀྱི་ཡོད་མ་རེད་ད། That doesn't prove that the amount has been spent until and unless it receipt. If you are going to buy us anything in the market, I think you are in America because you are writing in English or you are in India matter. If you buy anything, you will get a receipt. So if they have a bank statement, what is the problem of asking them the receipt? Ask them the receipt and provide the receipt to the newly elected member. དེ་རེད་བ་དོན་དག་ད། Receipt མེད་རེད། Bank statement ཡོད་ལབ་ན། Everything is possible in this world nowadays. Nothing is, everything is possible. དེ་ངས་ཡར་ལབ་ཀྱི་ཡོད་ད་ཁྱེད་རང་ལ། རོ། དེ་ཡིན་དུས་ཙམ་པ་bank statement མི་འདུག check ནང་ནས་paid བྱས་མི་འདུག Never, I never told them like this. ཁྱོད་རང་ཚོ་གི་སྤྲད་བཞག bank statement འདུག Even though we doesn't have, you doesn't have a receipt. That's the main point. Statement ཡོད་ན་ཁྱོད་རང་ask, you can go and ask them the receipt. ཁྱོད་རང་ཚོ་ཡི་statement ནང་རེད་འདུག་ང་གིས་ཁྱོད་རང་ལ་paid བྱས་ཡོད། སྐུ་མཁྱེན་ང་ལ་རི་སིབ་ཅིག་སྤྲད་རོགས་བྱེད་ཟེར་ན་ཅིག་རི་སིབ་ཅིག་སྟོན་དང་། རེད། Moreover, my biggest question is, as per the law of Tibetan Women Association, do a president have the rights to expend more than 50,000, more than 10,000? You just tell this. No. They are going against the law. སྒྲིག་གཞི་ལ་ཕེབས་ཀྱི་འདུག་ཨ། མི་གཅིག་གིས་སྟོང་ཕྲག་10ལས་ལྷག་འགྲོ་སོང་བཏང་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། ངས་ད་གིན་ཞུ་བ་ནང་བཞིན་རེད། སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོ་རང་ལ་ཡང་ཚད་ཅིག་ཡོད་རེད། ད་ལོ་མཇུག་མ་གི་བཀའ་འཁྲོལ་འདི་2003ད་འདི་ལོ་འདི་ནང་ལ་ཞུ་དགོས་རེད། དེ་ལས་ལྷག་འདི་གི་བཀའ་འཁྲོལ་མེད་ཙང་བཀའ་འཁྲོལ་འདི་བཏང་དགོས་དགོས་ན་བར་སྐྱོད་བཀའ་འཁྲོལ་ཞུ་དགོས་དགོས་རེད། འདི་སློང་དགོས་དགོས་རེད། མི་མང་ཚོགས་འདུ་བསྐོངས་ནས་བདམས་ཐོན་སྲིད་སྐྱོང་གིས་སྤྱི་འཐུས་རྒྱུན་ལས་ཚོ་ས་གནས་ས་ཐོག་ལ་ཞུ་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཚོ་ནས་བར་སྐྱོད་བཀའ་འཁྲོལ་ཞུ་དགོས་ཡོད་རེད། དེ་ནང་བཞིན་གཅིག་གིས་ཨ་ད་ཨན་ཇི་ཆོས་སྒྲོན་གྱིས་བར་སྐྱོད་བཀའ་འཁྲོལ་ཞུས་ཡོད་རེད་དང་ཞུས་ཡོད་མ་རེད། Tibetan Women Association གི་སིན་ཊེག་ལ་བཀའ་འཁྲོལ་ཞུས་ཡོད་རེད་དང་ཞུས་ཡོད་མ་རེད། ཨིན་ཕོར་མེ་ཤན་སྤྲད་ཡོད་རེད་དང་སྤྲད་ཡོད་མ་རེད། That's my question. གལ་སྲིད་ཀྱི་སྤྲད་ཡོད་རེད། འདི་as per law འགྲོ་སོང་བཏང་ཡས་ཡོད་རེད་ལབ་ན་there is nothing against. ང་ལབ་ཡ་གལ་དགོས་མེད་རེད་བ། ཡིན་ན། མི་གཅིག་གིས་ཚོགས་གཙོ་གཅིག་གིས་སྒོར་མོ་སྟོང་ཕྲག་ལྔ་བཅུ་དེ་ལས་ལྷག་བཏང་ཡ་གལ་དགོས་ཡོད་མ་རེད། Are you kidding, Tamchela? I am not. I am telling you seriously. If you have anything in doubt, you can come in Cheten Chorden's live. No. We will discuss. Please come ལ་ད་ལྟ་རང་ཧོ། སྐད་ཆ་ད་ག་སི་ཟུར་དེ་བར་ཅིག་དྲིས་དེ་ནི་ཧོ། མི་མང་ལ་ཕན་གྱི་རེད་མ་གཏོགས་ཁྱོད་རང་གིས་འདི་འདྲའི་བཀོད་རྒྱབ་བསྡད་པ་ནི་མི་མང་ལ་གང་ཕན་གྱི་ཡོད་མ་རེད། As a player also got the responsibility. Don't write anything as you want. རེད་བ། This is my request ཁྱོད་རང་ལ། མ་གཏོགས་ང་མི་མང་ཅིག་ཡིན་པའི་ཆ་ནས་ངེད་ཀྱི་ཚོར་བ་བཤད་ཀྱི་ཡོད། That's my opinion. If you don't like it, don't come. You are not invited. Yeah. You have Yes. You have the right not to come on our live videos, you know. No one is forcing you, right? ཨ་ཡ། ཁོ་དེ་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་ལབ་ནི་ཙི་ཏ་བཏང་མཁན་ནི་ཡོད་མ་རེད། ཡང་ཐ་ན་རུ་ཁག་གིས་ཁྱེད་ལ་ཡང་དམིགས་བསལ་གྱི་གཅིག་ལབ་ཡོད་ཀྱི་རེད་མ་གཞི། ང་ཚོའི་ངག་ནས་བདེན་རྒྱུ་ཞུས་མེད་དོ་ལབ་ཡ་ཅིག་ཡིན་པ། Right? Tamchela, you are so right, you know. All non-governmental organizations, they have their own regulations, especially finance, how the money should be spent, how much, and whose permission you need. And especially if it's a big amount of money, like more than $50,000, definitely no one can make use of such money. Yeah. Firstly, you can't use so much money without approval from the community, from the association, whatever. Secondly, if you use, you need a bill, a receipt. That's your point, right? Yeah. Without a receipt, you can't say you spent that money, རེད་བ། དེ་རེད། བྱུང་གི་མེད་དུས་བྱུང་འཛིན་ལབ་ཀྱི་རེད་བ། རེད་བ། དེ་མེད་དུས་ཙམ་པ་ལ་ཨ་ནི་དངུལ་དེ་བཏང་ཡིན་ལབ་ན་དེ་འཛམ་བུ་གླིང་གི་འགྲོ་སྟངས་རེད་བས་ལབ་ར། འཛམ་གླིང་རྒྱལ་ཡོངས་ཀྱི་འགྲོ་སྟངས་རེད་བས་ལབ་ཅིག་ཆགས་དགོས་ར་ཡང་། ཨ་ནི་ལས་ཀ་བྱེད་མཁན་ཡིན་ན་ཨ་ནི་ཅིག་མ་རེད། ང་དྲང་པོ་བཤད་ང་ག་རེ་ཧང་སང་མི་ཁ་ཤས་ལ་ངོ་ཚ་ལབ་དེ་མི་འདུག་ཨ། དེ་འདྲའི་ག་འདྲས་ཡིན་ན་དཀོན་མཆོག་མཁྱེན། ངོ་ཚ་སྤུ་ཙམ་མེད་སྐྱོ། ནས་ར་ལ། གཏམ་ཚེ་ལ། So that's all there left to say. རེད། དེ་རིན་ཆེན་དཀར་ཡིན་ན་ཅིག་ལབ་ཀྱི་དང་ཡང་ཁོ་ཡང་ཁ་ཚིག་སྔོན་མ་ངའི་ལའིབ་བི་ཌིའོ་འགྲོ་དེ་དེ་པ་ར་དེ་ལ་ཁོས་ཀྱི་སི་ཊ་རེ་ཊི་ཇི་འདི་ག་རེ་འདུག་ལབ་པས། ཁོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ལ་སོགས་པ་ཡང་མེད་པ་ལ་སོགས་པ་པ་ར་དེ་ལ་ལའིབ་འགྲོ་མཁན་གྱི་ང་ཚོ་དོན་གདོང་པ་དོན་ནི་སྐད་ཆ་བཤད་མཁན་དེ་ཚོ་ལ་འཁྲུག་བཅུག་གི་འདུག་ཁོས་ཀྱི་པིས་ཅིག་ངས་དེ་དུས་ལབ་ཡིན་པ། ཁྱེད་རང་འཁྲུག་ད་ག་འཁྲུག་ཡས་ཀྱི་འདི་རེད་འདུག་ད་ང་འཁྲུག་གི་མ་རེད་ད་ལབ་ཡིན་པ། དེ་པ་ར་ལ་ཅིག་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཅིག་མེད་ད་ནག་གི་སྤྱོད་པ་ཏག་ཏག་རེད། དམ་ཚིག་ལ་ཁྱིམ་ཐོག་དེ་མིན་ཏེ། ཁྱིམ་ཐོག་དེ་ཤ་ཀུ་ཤི་ད། ད་དེང་སང་སྣང་བ་སྐྱིད་པོ་འདུག་གཟུགས་པོ་བདེ་པོ་ཡོད་ད་ལྟ། སེམས་པ་སྐྱིད་ཐ་དད་ར་བ་ཅིག་ཡོད། དེ་རེད་བ། ད་གལ་ཆེ་ཤོས་སོ་སོ་ག་ལ་བ་ལས་དོན་དང་ཚང་མ་ལོ་གཅིག་གི་ནང་ལ་ཡ་དགའ་མོས་བྱས་བསྡད་མཁན་དང་ག་ནང་བཞིན་གཅིག་གི་སྡོད་ཡུལ་ཁམས་ནས་ཡོད་བཞིན་པའི་བོད་མི་ཚོ་གི་སྡུག་སེམས་ཚོགས་སྨོན་ལམ་རྒྱབ་བྱས་པ་རྐྱེན་གྱིས་ད་སོ་སོ་གནས་ཚུལ་འདི་ཚོ་གཙང་མ་ཆགས། ཨ་ནི་སྐྱིད་པོ་རུ་འདུག་ད་སུ་གཅིག་ལ་ད་ལྟ་བར་དུ་དངོས་གནས་དྲང་གནས་ཁ་གིས་ག་རེ་བཤད་ཡོད་ད་ད་འདི་འདྲས་ཅིག་མ་ཡོང་བ་ཤོག་ཅེས་ཅེས་སྨོན་ལམ་རྒྱབ་པ་ནང་བཞིན་ཅིག་གི་ སོ་སོ་ངོས་ནས་ནི་མི་གཅིག་ལ་ནག་པོ་བཟོ་ཡ་དང་མི་གཅིག་ལ་ནག་ནག་བྱེད་ཡ་གི་འདི་འདྲས་ཀྱི་དུས་ཚོད་ཤར་མ་སོང་། དཀོན་མཆོག་ལ་དཔེ་ཞོགས་ཀས་དགོང་དག་ཚང་མ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡིན་ཟེར་ནས་ཞུས་བསྡད་ཀྱི་ཡོད་མ་གཏོགས། སྔོན་མ་ང་ད་ད་རིང་ང་ཚོ་གཉིས་ཚེ་བརྟན་ཆོས་སྒྲོན་ལགས་ང་གཉིས་ད་གནས་ཚུལ་འདི་བྱུང་དུས་འདུག་སེ་ཐད་ཀར་འགྲོ་ཡ་རག་ཡོད་མ་རེད། གནས་ཚུལ་འདི་བྱུང་ཡོང་དུས་ད་ན་ཐུབ་མེད་འདྲ་བོ་ཞིག་ད་ང་རང་ག་རེ་ཆགས་ན་མ་ཆགས་ན། མི་དངོས་གནས་དྲང་གནས་ཉུང་མཐའ་ལ་མི་10་15་ད་ངས་ཏན་ཏན་ཁོ་རང་གློད་ཀྱི་མེད་ཨ། ཏན་ཏན་ཁོ་རང་བྱེད་ཀྱི་ཡ། སེམས་པ་ནང་ལ་འདི་འདྲ་ཞེ་པོ་ཅིག་སླེབས་ཀྱི་འདུག་ཡ། སོང་ཙང་དེ་སྐབས་དེ་དུས་ངས་འཐེན་ཐུག་བརྙན་ཐུང་འདི་འདྲའི་ནང་ལོགས་ལ་ཐད་ཀར་ནང་ལོགས་ལ་མང་པོ་ཞུ་རྒྱུ་བྱུང་། ང་གྲྭ་པ་ནི་མེད་བླ་མ་ནི་མེད། སོང་ཙང་གནས་ཚུལ་དོན་བསྡུས་ན་ཁྱོད་རང་ཚོས་སྨོན་ལམ་རྒྱབ་རོགས་བྱེད། ང་གནས་ཚུལ་འདི་ནས་ཐར་བར་ཤོག་ཅེས་སྨོན་ལམ་རྒྱབ་རོགས་བྱེད། འདི་བྱས་པ་ཡིན་ན་ཡག་པོ་ཡོད་རེད་ཅེས་ལབ་བསྡད་ཡོད། དེ་ནང་བཞིན་ཅིག་གི་ད་རིང་མི་ཚེ་འདིའི་ནང་ལོགས་ལ་སོ་སོ་མ་ཤི་གོང་ལ་སུ་གཅིག་ལ་ཡི་དངོས་གནས་དྲང་གནས་བྱ་བ་སྡུག་ཅག་ཅིག་བྱེད་དགོས་ཡ་གི་ལས་ཀ་འདི་འདྲ་དང་དུས་ཚོད་འདི་འདྲ་ཤར་མ་སོང་། དེ་ལ་ཡ་དངོས་གནས་དྲང་གནས་ལྷ་སྲུང་མ་རེད། ཚང་མ་ལོག་ལ་སྨོན་ལམ་རྒྱག་ཡ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་རེད་བ། ཨ་ནི་ད་ཕ་གར་ད་རིན་ཆེན་གར་དར་རྒྱས་དང་ངེད་ལ་ཁྱེད་རང་ལ་དངོས་གནས་དྲང་གནས་ཁྱེད་རང་གིས་དེ་བྲིས་བཞག་བྱས་རྗེས་ང་ལ་ཡ་སྲོག་རླུང་སྐྱེ་ཡ་དང་ང་ལ་ཡ་ག་ལ་བ་རེད། Positive negative feeling འདི་འདྲ་ག་གེ་ཞིག་མེད་ད། You are also a Tibetan, you have got the rights and you have got the responsibility, I think so རེད་བ། But being me in a Switzerland for more than17 years རེད་བ། ངེད་ཀྱིས་ད་ཡེར་ལི་ལོ་རྟག་པར་ཞིག་ཊེག་སི་ཌི་ཀི་ལེར་བྱེད་དགོས་ཀྱི་ཡོད་རེད། ཌི་ཀི་ལེར་བྱེད་དུས་ཙམ་པ་ངེད་ཀྱིས་སི་ཊེཊ་མེན་ཊི་གཅིག་པོ་སྤྲད་ནས་ཊེག་སི་ཌི་ཀི་ལེར་བྱེད་ཡ་འདི་འདྲ་གང་ཡང་ཡོད་མ་རེད། སི་ཊེཊ་མེན་ཊི་མཉམ་དུ་ལ་སི་ཊེཊ་མེན་ཊི་འདི་ངེད་ཀྱི་ཀ་བ་རིང་ལེ་ཊར་རེད། ངེད་ཀྱི་པུ་རུབ་ཆེ་ཤོས་འདི་རི་སིབ་རེད། ཚང་མ། ངས་པེ་ཤ་གཅིག་བཏང་ཡོད་ན་རི་སིབ་སྟོན་དགོས་ཀྱི་ཡོད་རེད། སྒོར་མོ་གཅིག་བྱུང་ཡོད་ན་འདི་གི་རི་སིབ་སྟོན་དགོས་ཀྱི་ཡོད་རེད། ག་རེ་ཡིན་ན་ངེད་ཀྱི་རི་སིབ་སྟོན་དགོས་ཀྱི་ཡོད་རེད་མ་གཏོགས་སི་ཊེཊ་མེན་ཊི་གཅིག་པོ་གཅིག་གི་པུ་རུབ་ཕྱིན་ཆགས་ཀྱི་ཡོད་མ་རེད། This thing I know very well, you also know very well. So this thing, as a Tibetan, I think you have got the rights, but whenever you use your human rights, yeah, you speech of ག་ལ་ད་སོ་སོ་གི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་གི་ཡོད་ན། སྨྲ་བརྗོད་རང་དབང་དང་སོ་སོ་གི་རང་དབང་གི་ཐོབ་ཐང་འདི་ཨ་ནི་སྤྱི་ཚོགས་གཅིག་ལ་ཕན་པ་ཐོགས་ནི་རེད་བ། ཁྱེད་རང་གིས་འདི་འདྲས་བྲིས་ཚེ་ང་བརྗོད་གཞི་འཁྲུག་གི་རེད་ཟེར་ནས་ད་གིན་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་བརྗོད་གཞི་འཁྲུག་ཡ་ཡོད་མ། ད་ང་ཚོ་ཉམས་མྱོང་བསགས་ཚར་རེད། 2010་ག་དུས་བརྗོད་ག་རེ་སྒང་ལ་སྐད་ཆ་བཤད་དགོས་རེད། ག་དུས་ག་འདྲས་བཤད་དགོས་རེད། ཚང་མ་འཁྲུག་ཡ་ཡོད་མ་རེད། དེ་བང་རིམ་ཀླད་པ་སྒང་ལོགས་ལ་བང་རིམ་ཡོད་རེད། ཉིན་གུང་ཆུ་ཚོད་རྗེས་ལ་ངའི་ཀླད་པ་འཁྲུག་གི་མེད་ད། ང་ཀླད་པ་དུས་རྟག་ཏུ་བརྟན་པོ་བསྡད་བསྡད་ཡོད། རེད། ཨ་ནི་ད་ལྟ་མི་དེ་ཁྱེད་དང་ཁྱེད་འདྲ་བ་གི་དེ་འདྲའི་རྐང་ཁ་ཤས་ཅིག་གིས་ག་རེ་མོ་གོ་ག་རེ་བྱེད་པ་ཡིན་ནའི་ག་ཚོད་མ་བིན་གཅིག་ལ་ཐེངས་མ་100་1000་ལབ་པ་ཡིན་ནའི་ང་ཚོ་ཀླད་པ་རྩ་བ་ཉིད་འཁྲུག་མ་ད། ང་ཚོ་ཧ་གོ་གོ་ར་ཡ། དེ་ང་ཚོ་བ་ཅ་མ་རེད་ལ་ཡིན་ཅིན་པ། ང་ཚོ་བ་ཅ་ཡིན་ཙང་ད་ག་སེ་བ་ཁ་ཤོར་རྒྱུ་དེ་འདྲ་མ་རེད་ད་ལ་ཡིན་པ། ང་ཚོ་བསམ་བློ་བཏང་ནས་སྐད་ཆ་བཤད་གོ་རེད། དེ་ལ་བུ་མོ་ཆེན་པོ་ཞིག་ཆགས་འདུག་སྔོན་མ་ང་ཚོ་རྩ་ལ་ཡོང་དུས། ཆུང་ཆུང་ཡིན་པ། ད་ངའི་བུ་མོ་གཉིས་ཀས་དཔེ་མ་སྲིད་ཆེན་པོ་ཆགས་བསྡད་ཡོད། ཨོ། མ་རེད། གཏམ་ཚེ་ལགས་འདི་བུ་མོ་གང་ཚ་མཐོང་གི་འདུག་ཡ་ད་ལྟ། ད་ལྟ་ཁོ་གཉིས་ཀ་ཡོད་མ། རྒན་པ་འདི་ལས་ཀ་ལས་ས་ལ་ཕར་ཐག་རིང་པོ་རེད། འདི་ནི་ཡ། ཨ་ལེ་ལགས་ལགས་སོ། ག་བ་ལ་ཡོད། ལོ་ས་ནས་ག་བ་འགྲོ་ཐག་རིང་ལོ། ཨེ་བ་དོན། ལ། ཨེ་བ་དོན་ལ་ས་འདི་རོ་ལོ་ས་ནི་ཊེན་བུ་ལ་སྐར་མ་45། ད་ཆུ་ཚོད་1་མ་ཟིན་ཙམ་འགྲོ་དགོས་རེད། ཕ་རའི་ཌེ་མོ་ཨའུ་ཊི་པཱ་སི་ནའིཊ་པཱ་སི་ཡོང་གི་རེད། ཕ་རའི་ཌེ་ཡོང་གི་རེད། དགོང་དག་དེ་སེ་ཊར་ཌེ། ཝིག་ཨེན་ཌི་ན་སྐྱིད་པོ་རེད་དོ། མི་ཆེན་པོ་སྤུན་ཀྱག་དེ་བུ་མོ་རྒན་པ་ལས་ཀ་སི་ཊི་ག་རེ། སི་ཊི་ང་ཧ་མ་སོང་། ཨ་ལེ་ཡ་ཡ། ཨ་ལེ་ད་ས་ནས་ཡང་ལས་ཀ་ར་ཡ། འགྲོ་ཚར་ཡིན་གྱི། བུ་མོ་འདི་ཡང་ད་ལོ་མཇུག་མ་ནི་འདི་རེད་བ། རོ་ཡུ་ནི་ཝར་སི་ཊི་ཇོན་བྱས་རེད། ད་ང་ཚོ་སུད་སི་ནང་ལོགས་ལ་ཁག་མང་པོ་ཡོད་ཨ། ག་ལ་སློབ་གྲྭ་བྱས། དེ་ནས་ཡང་གཅིག་གི་མཐོ་རིམ་སློབ་གྲྭ་བྱས། དེ་ནས་དེའི་རྗེས་ལ་ཨ་ནི་ཕ་གའི་ཡུ་ནི་ཝར་སི་ཊི་ལ་ནི་ལེ་ཝལ་མང་པོ་ཅིག་ཡོད། ཨོ་རེད། འདི་མོ་དེང་སང་འདི་གའི་ཊེ་སི་ཊི་འདྲ་བོ་འགྲོ་དགོས། འདི་གི་ད་སྦྱངས་བསྡད་ཡོད་རེད། ཡི་གེ་སྦྱངས་བསྡད་ཡོད་རེད། ཨ་ལེ། ཨ་ནི་ཆོས་སྒྲོན་ལགས་རྟག་ཏུ་མཐོང་གི་འདུག་ལབ་བསྡད་ཀྱི་འདུག་ཕེ་སི་བུག་ནང་ལོགས་ལ། དཔེ་བི་ཛི་ར་ནི་ཨོ་ཙི་རེད། སྙིང་རྗེ་བི་ཛི་ར། རེད། ཁ་སང་ཡང་འདི་ཚོ་འགྲོ་རྒྱུ་དང་འདི་ཚོ་ད་ང་ཚོ་རྟག་པར་ང་དང་སྐྱེ་དམན་ང་གཉིས་རྟག་པར་ལྟ་བསྡད་ཀྱི་ཡོད། བསོད་བདེ་རེད། ཁོ་ཚོ་ད་འདི་འདྲ་འགྲོ་ཡ་རག་གི་འདུག་ཨ་ཅེ་ཅེ་སྐད་ཆ་བཤད་དེ་གོ། སྐབས་དེ་དུས་ང་འགྲོ་ཡ་ཡོད་མ་རེད་བ། ཡིག་ཆ། Next time. ད་the next time ང་ཕལ་ཆེར་next time ཚེ་བརྟན་ཆོས་སྒྲོན་ར་we will meet in America. Yes. ཚོགས་འདུ་ཅིག་ཡོད་པ་དེ་གི། ག་འདི། རང་བཙན་གྱི་ཡང་ད། གཏམ་ཆེ་ལགས། Next year འདི་ཁེ་ན་ཌ་རེད་ཤག་ཨོ་ཁེ་ན་ཌ། Sorry. ཁེ་ན་ཌ་རེད། Wow. རེད། ད་ཀུན་གྱི་སོ་ཕེབས་ཐུབ་ན་ད་དཔེ་ཡག་པོ་རེད། ད་ང་try བྱེད་ཀྱི་ཡོད་ད། ད་པེ་ཅིན་ Try བྱེད་ད། You have got the citizenship ར། བི་ཛ་ཡོད་རེད། ཁེ་ན་ཌ་ལ་འདི་རེད་ཤག་ཌོ་ལར་ཁ་ཤས་ཅིག Canadian ཌོ་ལར་ཁ་ཤས་ཅིག་སྤྲད་ནས་ཨེ་ཊ་ལ་ཡ་དེ་རེད་དོ་ཨ་ཡ། Travel བྱེད་དགོས། You don't need a visa. བི་ཛ་དགོས་མ་རེད། ཨ་ལས། བི་ཛ་དགོས་མ་རེད། Online register གཅིག་པོ་བྱེད་ཡ། Online register བྱེད་ན་རོ་ཨ་ཡ། ཨ་ནི་ལོ་2་རེད་ལོ་5་རེད་འོན་ཏེ་དྲན་པ་བྱས་དེ་གི་ནམ་ས་དེ་ཚུ་internet ནང་ཚུར་བསྐུར་གྱི་འདུག་སོ་སོ་ག་ཚོད། It's so easy now. ད་སྨོན་ལམ་རྒྱག་གི་ཡིན་ད། སྨོན་ལམ་རྒྱག་གི་ཡིན་ད། ད་ལྟ་ང་ཚོ་group འདི་ཚོ་དེ་ནས་ད་ཕ་ག་ཐུག་གི་རེད། ཁེ་ན་ཌ་ལ། ང་ཚོ་ལུང་རྟོགས་ཡོད་རེད། ཕ་གའི་གོ་ཁྱེད་རང་ད་ དགོངས་ཀྱི་ལ་གི་དཀོན་མཆོག་གསུམ། Canada is a very very special place, like a spot. ད་རོ། མ་རེད། དངོས་གནས་ལ་ཡི་དེ་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་ཁེ་ན་ཌ་དང་ཨ་རི་དང་ག་པར་འགྲོ་ནས་ད་རྒྱལ་ཁབ་ཕལ་ཆེར་འཛམ་གླིང་ནང་ལོགས་ནས་རྒྱལ་ཁབ་170་ལྷག་ལ་བི་ཛ་དགོས་མ་རེད་ད། ལ་དེ་ཡག་པོ་ཞེ་པོ་བྱུང་སོང་དེ་ནི། ད་དེ་འདྲའི་འདྲ་པོ་ཅིག་གི་ད་ལྟ་བསམ་བློ་འདྲ་པོ་དེ་འདྲ་ཡོད་ཡིན་ན་ད་སོ་སོ་གི་སེམས་བློ་བསམ་བཞག་པ་ནང་བཞིན་ཚང་མ་ལས་དོན་འགྲུབ་ཡ་ཁག་པོ་རེད་བ། ད་ཡིན་ན་100%་སོ་སོ་ངོས་ནས་ནི་རེ་བ་འདྲ་པོ་རྒྱག་བསྡད་ཀྱི་ཡོད། ཕ་གིར་ཅིག་འགྲོ་དགོས་ཨ་དྲན་ཅིག་དམ་ཚིག་ལ་make it happen. ང་ཚེ་རིང་ཆོས་སྒྲོན་ག་འདྲས་འདུག་འགྲོ་གི་ལབ་ན་ཏག་ལ་འགྲོ་གི་འདུག་ལ། This is Make it happen. ཚེ་བརྟན་ཆོས་སྒྲོན་ལགས། Sometimes I used to, you know, share my opinion very frankly in live book. But this kind of opinion, I think we should not share it, but just a little bit. རེད། བར་ཆད་དང་ཉེན་ཁ། བདེན་པ་གསུངས། བདེན་པ་གསུངས། བདེན་པ་རེད་ད། ད་ཡོད་མ་རེད་ར་བ། གཅིག་སོ་སོ་གི་གཅིག་ལམ་ཀ་མི་ཚེ་གི་ལམ་ལ་བར་ཆད་བཏང་མཁན་མང་པོ་དེ་ཚོ་ར་ཡ། When you are a winner, ད་ལྟ་རྒྱལ་ཁ་ཅིག་ཐོབ་ཚར་དུས་བར་ཆད་དེ་ཚོ་ཚང་མ་ལོ་ར། They can never harm again. ཚར་བར་ཁོང་ཚོ། ཁོ་ཚོ་འགྲོ་མི་འགྲོ་ཚར་ད། ད་ཁེབས་ཀོ་ཅིག་བྱེད་ཐུབ་མ་རེད། ད་ད་ཅི་ཁོ་ར་བྱེད་ཐུབ་མ་རེད། ད་འདི་གང་ལོ་ལ་ང་ཚོ་དམིགས་བསལ་གྱི་ཡང་འདི་དཀའ་ངལ་སྤྲད་མཁན་དེ་ཚོ་ལ་མཚམས་མཚམས་ལ་ང་དགེ་རྒན་འདྲ་བོ་དྲན་གྱི་འདུག་ད། ཁོ་ཚོ་དཀའ་ངལ་སྤྲད་མི་འདུག་ང་ལམ་ཁ་གསར་པ་རེ་འདྲ་མང་ང་ཅིག་རག་གི་འདུག་རྩ་དགོས། རེད་ད་རེད་ད། Yeah, those who put obstacles on your way, they are like the teachers. བདེན་པ་བདེན་རྐྱང་རེད། ཐམས་ཅད་ལ་དཀོན་མཆོག་རེད་ད། བདེན་པ་བདེན་རྐྱང་རེད། ཕེ་སི་བྱེད་ཡ་ལ་ང་གཞི་ནས་འབད་བརྩོན་བྱེད་ཀྱི་རོ། འབད་བརྩོན་བྱེད་དུས་ལམ་སང་མང་པོ་ཅིག་ཅིག་སློབ་སྦྱོང་གསར་པ་མང་པོ་ཅིག་རག་གི་འདུག་རེད། ཨའི་ཌི་ཡ་དཔེ་མང་པོ་རག་གི་རེད། ཨ་ནི་ཨའི་ཌི་ཡ་ལ་དཔག་པའི་ལམ་མང་པོ་རག་གི་རེད། ད་ང་ཚོ་འདི་ན་ང་ཚོ་ཅིག་ལ་ག་རེ་མང་པོ་རག་སི་ལབ་པས། ང་ལ་བར་ཆད་བཏང་མཁན་རྐང་རེ་གཉིས་མ་ཞིག་མེད། ནམ་རྒྱུན་ཡ་བྱེད་ཀྱི་མེད་རོ། ཡིན་ནའི་སྤྱི་ཚོགས་ཀྱི་ཚོགས་པའི་གི་བོད་མིང་བེད་སྤྱོད་བཏང་ནི་ང་རང་གི་གུས་ཞབས་བྱེད་ས་གི་སྤྱི་འཐུས་རྣམ་པ་ལ་འབོར་ཤོད་བཤད་མཁན་དེ་ཚོ་ཡོད་ན་ང་དོན་གྱི་རོ་ཨ་ཡ་སྡུག་རེད་སྡུག་ཅེས་ལབ་ཀྱི་འདུག་ཡིན་ནའི་ང་ལ་ག་རེ་ཧ་གོ་སི་ལབ་པས། ནང་པའི་ཆོས་ཐོག་ནས་ང་ལ་ཞེ་པོ་ཅིག་ཕན། ཊོ་ལ་རེན་སི་ལབ་ཡ་དེ། བཟོད་པ་སྒོམ་སྟངས་ལབ་ཀྱི་འདུག་ད་དཀོན་མཆོག་ལ་ཡིན། རེད་རེད། བཟོད་པ་སྒོམ་སྟངས་ལབ་ཀྱི་འདུག་ར་ཡ། སངས་རྒྱས་གོ་འཕང་ཐོབ་པའི་གི་ལམ་ལ་ཏོག་ཙམ་ཅིག་རོགས་པ་བྱེད་ཀྱི་འདུག་ཐུགས་རྗེ་གནང་ཞུ་ཡས་ཡིན་ད། བར་ཆད་བཏང་མཁན་དེ་ཚོ། ཡ་ཡ་ཚེ་བརྟན་ལགས་ཨ་ནི། ཨོ་ཁེ། དཔེ་མ་སྲིད་ ལགས་སོ། ཨ་ནི། དགའ་བོ་བྱུང་། བུ་མོ་ལ་བསྟན་འཛིན་ལ་ཚེ་རིང་། ཚེ་རིང་།